This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་11་དང་། ཕྱི་ལོ་2018་ལོའི་ཟླ་བ་4་པའི་ཚེས་26་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་གོ་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ངག་དབང་ཆོས་འཕེལ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པར་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པའི་ཐོག་རྒྱུན་ལྡན་སློབ་གཉེར་གནང་བཞིན་ཡོད་པ་གོ་ཐོས་བྱུང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་འདུག། The Panchen Lama, which I recognize, some time back, you see, no news, disappear. But then, according reliable sort of information, he is still alive and carrying, I think, normal education. So, we'll see. ལྷོ་ཨ་ཧྥེ་རི་ཀའི་རྒྱལ་སྲས་བུ་ཐ་ལེ་ཛི་མཆོག་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གིས་གློད་བཀྲོལ་གཏོང་དགོས་སྐོར་གསུངས་ཡོད་པ། Why has the United Nations Committee on the Rights of the Child consistently been denied access to the Panchen Lama? Where is he? He must be released. དེ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་ལས་འཕྲོས་པའི་དམིགས་བསལ་ལས་རིམ་ནང་དུ། འདས་པའི་ལོ་ཤས་ནང་བོད་ནང་དུ་བསམ་བློ་དང་སྨྲ་བརྗོད་རང་དབང་གི་གནས་སྟངས་ཚབས་ཆེ་རུ་འགྲོ་བཞིན་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ཡང་རྒྱ་གར་བྱང་ཤར་སྒང་ཏོག་ཁུལ་གྱི་བོད་མི་ཚོས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གིས་སྤེལ་བའི་2018་ལོའི་རྒྱལ་སྤྱིའི་གསར་འགོད་རང་དབང་གི་དཀར་ཆག་ཞེས་པའི་ནང་དོན་སྐོར། རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་སྡེ་ཚན་འགན་འཛིན་ཌེ་ནི་ཡལ་བྷ་སི་ཊར་ལགས་སུ་བཀའ་འདྲི་ཞུས་པ་ཞིག་དང་། ཡང་གསར་འགྱུར་གཉིས་པའི་ནང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་འདི་ལོ་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་ས་ཆེན་པོ་སེར་བྱེས་གྲྭ་ཚང་ནས་དགེ་འདུན་པ་ཁག་ཅིག་གདན་ཞུས་གནང་སྟེ། བོད་ཀྱི་ཐུན་མོང་མ་ཡིན་པའི་ནང་ཆོས་དང་རིག་གཞུང་། སྒོམ་ཉམས་ལེན། འགྲེམས་སྟོན་སོགས་ཀྱི་ལམ་ནས་བོད་ཀྱི་དུས་སྟོན་གོ་སྒྲིག་ཞུས་ཡོད་པ་སྐོར་ཞིག་དང་། མཇུག་ཏུ་མི་རབས་གསར་པའི་ལེ་ཚན་ནང་དུ་བཞུགས་སྒར་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་མཇུག་སྒྲིལ་བའི་སྐོར་དང་། བཙན་བྱོལ་ནང་བོད་མི་གཞོན་སྐྱེས་ཚོས་བོད་ཀྱི་ལྷ་མོའི་འཁྲབ་གཞུང་ལ་དོ་དབྱིངས་ཆེ་རུ་འགྲོ་བཞིན་ཡོད་པའི་སྐོར་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ཀྱིས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་མོ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་རུ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་ཞིང་། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་པ་དང་བོད་བརྒྱུད་ནང་པའི་ཆོས་ལ་དད་པ་གནང་མཁན་ཚོས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་བཙོན་གྲོལ་གཏོང་དགོས་པའི་རེ་འབོད་གནང་བཞིན་ཡོད་པ་རེད། སྤྱི་ཟླ་4་པའི་ཚེས་25་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་གནང་མཛད་དེ། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་ག་གལ་གནམ་ཐང་དུ་ཡར་ཞབས་སོར་བདེ་བར་འཁོད་དེ། གནམ་ཐང་དུ་གསར་འགོད་པས་པཎ་ཆེན་རིན་པོ་ཆེའི་སྐོར་ལ་བཀའ་འདྲི་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེའི་གནས་ཚུལ་ཤེས་རྟོགས་རྩ་བ་ནས་མེད་པར་གར་སོང་ཆ་མེད་ལྟ་བུ་ཆགས་པ་རེད། འོན་ཀྱང་ཕྱིས་སུ་ཁུངས་ལྡན་གནས་ཚུལ་གཞིར་བཟུང་ན། ད་ལྟ་ཁོང་སྐུ་འཚོ་བཞུགས་ཡིན་པ་དང་རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པ་གསན་བྱུང་ལ། ལོ་100་ཙམ་གོང་དུ་བོད་ནང་མཁྱེན་བརྩེ་དབང་པོ་ཞུ་བའི་བླ་མ་རྩ་ཆེན་ཞིག་བྱུང་བ་ཁོང་སྐུ་གཤེགས་པའི་རྗེས་ཁོང་གི་ཡང་སྲིད་ལྔ་བྱུང་བ་རེད་ཅེས་གསར་འགོད་པར་བཀའ་ལན་སྩལ་གནང་འདུག་ལ། དེའི་སྐོར་ཞིབ་ཕྲའི་གནས་ཚུལ་ང་ཚོའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གསན་རོགས་གནང་། Then the Panchen Lama, which I recognize, some time back, you see, no news, disappear. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཉིན་གསུམ་རིང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས། འདི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། ཕྱི་ནང་གསར་འགོད་པས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་སྟབས། དེ་འབྲེལ་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་གནས་ཚུལ་ཤེས་རྟོགས་མེད་ཀྱང་། བར་ལམ་ཞིག་ནས་ཁུངས་ལྡན་གནས་ཚུལ་གཞིར་བཟུང་བྱས་ན། ཁོང་སྐུ་འཚོ་བཞུགས་ཡིན་པ་མ་ཟད། སློབ་གཉེར་ཡང་རྒྱུན་ལྡན་བཞིན་གནང་བཞིན་ཡོད་སྐོར་འདུག་ན་ལྟ་ཆོག་གི་རེད་ཅེས་བཀའ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། One official Panchen Lama, then another sort of Panchen Lama, which I recognize according our tradition. ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་དེ་རྙོག་དྲ་ཚ་པོ་རེད། རྒྱ་ནག་གཞུང་འབྲེལ་གྱི་གཅིག་དང་། ངས་བོད་ཀྱི་ལུགས་སྲོལ་གཞིར་བཟུང་ངོས་འཛིན་ཞུས་པ་གཅིག་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་པཎ་ཆེན་རིན་པོ་ཆེ་ནས་ཀྱང་དགེ་རྒན་ཡག་པོ་ཞིག་གི་འོག་སློབ་གཉེར་ཡག་པོ་གནང་བཞིན་ཡོད་པ་འདྲ་ཅེས་བཀའ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། Of course, one sort of holding of the seed, just one. But then something like manifestation of, you see, previous, what's it, reincarnation. You see, there could be more like that. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གསལ་དུ། བོད་ཀྱི་ལོ་རྒྱུས་ནང་ལོ་བརྒྱ་ཕྲག་གཅིག་གི་གོང་སྙན་གྲགས་ཅན་གྱི་མཁྱེན་བརྩེ་དབང་པོ་མཆོག་གི་ཡང་སྲིད་ལྔ་བྱུང་ཡོད་པ་དང་། བླ་མའི་ཁྲི་འཛིན་མཁན་གཅིག་ལས་མེད་ཀྱང་། སྐུ་ཐོག་གོང་མའི་རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀང་ར་གནམ་ཐང་དུ་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཕེབས་བསུར་བཅར་འདུག་པ་དང་། སྐབས་དེར་ཨ་རིའི་གཞུང་ཚབ་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་གནང་སོང་བ་དང་། རྡ་རམ་ས་ལའི་གནམ་ཐང་ནས་ཕོ་བྲང་ཕྱོགས་སུ་ཕེབས་སྐབས། ཕེབས་ལམ་གཡས་གཡོན་དུ་སེར་སྐྱ་མི་མང་སྟོང་ཕྲག་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་འཚམས་འཕྲིན་གྱི་ཕྱག་བྲིས་ཤིག་ཕུལ་བའི་ནང་། ཁོང་གིས་ཕྱག་བྲིས་དེ་ཕུལ་བའི་སྐབས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་བ་དང་། ཕལ་ཆེར་ཁོང་གི་འཚམས་འཕྲིན་དེ་པཎ་ཆེན་རིན་པོ་ཆེ་ལ་ཕྱག་སོན་ཡོང་རྒྱུ་ཁག་པོ་ཡིན་ཀྱང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་ཉིན་མོ་དེ་དམིགས་བསལ་གྱི་སྲུང་བརྩི་ཞུ་གི་ཡོད་པ་རེད་ཅེས་དང་། ཡང་ཡོངས་ཁྱབ་འཚམས་འཕྲིན་དེའི་ནང་རྒྱ་ནག་གཞུང་གིས་སྐུ་ཉིད་དགུང་ལོ་6ལ་སོན་པའི་སྐབས་བཙན་ཁྲིད་བྱས་པ་ནས་བཟུང་ད་བར་སྐུ་ཉིད་གར་ཡོད་སོགས་ཀྱི་གནས་སྟངས་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད་ལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མི་མང་གིས་སྐུ་ཉིད་བརྗེད་ཐབས་བྱེད་བཞིན་ཡོད་ཀྱང་། ང་ཚོས་ཉིན་ལྟར་སྐུ་ཉིད་ལ་ཡིད་ལ་བཅངས་ནས། སྐུ་ཉིད་གར་ཡོད་ཤེས་ཐབས་དང་། སྐུ་ཉིད་ཀྱི་རང་དབང་སླར་གསོ་ཞུ་ཐབས་སུ་འབད་བརྩོན་ཞུ་གི་ཡོད། སྐུ་ཉིད་དགུང་ལོ་29ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པས་མངར་ཟས་ཀྱི་ཐོག་ཡང་ལེ་མཆོད་མེ་ཆིག་འབུམ་སུམ་ཁྲི་ཕུལ་ནས། རྒྱལ་སྤྱིའི་ནང་ཟིན་ཐོ་གསར་པ་ཞིག་བཀོད་ཐབས་ཞུ་གི་ཡོད་ལ། དེ་བཞིན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་ཞིང་གཞན་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། རྒྱ་ནག་གཞུང་གིས་སྐུ་ཉིད་ཀྱི་ཆོས་དད་རང་དབང་སོགས་བཙན་འཕྲོག་བྱས་ཡོད་ཀྱང་། སྐུ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11པར་ངོས་འཛིན་གནང་བ་དེ་སུ་ཞིག་གིས་ཀྱང་འགྱུར་བ་གཏོང་ཐུབ་ཀྱི་མ་རེད། མཐའ་དོན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་པ་དང་མགྱོགས་ནས་མྱུར་དུ་རང་དབང་ཐོབ་པའི་སྨོན་འདུན་ཞུ་གི་ཡོད་ལ། སྐུ་ཉིད་དགུང་ལོ་30ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་རང་དབང་ངང་སྲུང་བརྩི་ཞུ་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་བཀོད་འདུག་ལ། ཡང་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཕི་རི་ཅར་སན་གྱིས། པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩིའི་གོ་སྒྲིག་གནང་མཁན་གཙོ་བོ་ཡིན་པ། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་དཀྱིལ་ཁང་རིན་པོ་ཆེར་གསུང་འཕྲིན་ཞིག་གནང་བའི་ནང་། པཎ་ཆེན་རིན་པོ་ཆེ་དགུང་གྲངས་29ལ་ཕེབས་པར་ཁྱེད་དང་བཀྲ་ཤིས་ལྷུན་པོའི་གྲྭ་མང་ཡོངས་ལ་འགྲོ་བ་མིའི་ལྟ་རྟོག་ཚོགས་པས་འཚམས་འདྲི་ཞུ་གི་ཡོད། ཁྱེད་ཀྱིས་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་དོ་དམ་བཀག་ཉར་འོག་ནས་གློད་གྲོལ་ཡོང་ཐབས་སུ་སྐུ་ངལ་སྐྱོན་བཞིན་པར་ཡི་རང་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཚེས་25ཉིན་མོར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དང་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ཀུན་གཟིགས་དགེ་འདུན་ ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་ཞི་བའི་རེ་འབོད་གནང་བཞག་དེ་ཡང་ཕྱི་ཚེས་5་སྟེ་གཟའ་ལྷག་པ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་འི་སྐུའི་འཁྲུངས་སྐར་ཉིན་མོར་བརྙན་འཕྲིན་དྲ་རྒྱའི་ནང་ནིའུ་ཡོག་ཏུ་ཡོད་པའི་བོད་མི་ཁག་ཅིག་གིས་མཉམ་འཛོམས་གནང་ནས་གནང་བའི་སར་དབུས་བོད་ཀྱི་རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུང་ཡག་ལ། དེ་རིང་འཛམ་གླིང་གི་གྲོང་ཁྱེར་སྐད་གྲགས་ཅན་ནིའུ་ཡོག་ནི་དེ་རིང་གི་ཉིན་མོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་འབྲེལ་ནས་དེ་རིང་འདིར་ལས་འགུལ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་ནིའུ་ཡོག་ས་གནས་གཞོན་ནུའི་ནིའུ་ཡོག་ནིའུ་ཇར་སིའི་གོ་སྒྲིག་གནང་ཡ་ལ་མཉམ་ཞུགས་བྱས་ཡ་དེ་ལ་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་མིའི་གཞུང་ཚབ་ཀྱི་མདུན་དེ་ལ་ལངས་བྱས། ང་ཚོས་དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཆེད་དུ་དེ་རིང་འདིར་ཡོང་བའི་ང་ཚོའི་གི་ལས་འགུལ་འདི་སྤེལ་བ་འདི་གང་མང་མང་ཞིག་མར་ཁྱབ་བསྒྲགས་འགྲོ་ཡ། ཡང་ཁོང་གིས་དེ་ག་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལངས་ནས་ལས་འགུལ་སྤེལ་བ་དེ་སྤྱི་ཚོགས་དྲ་རྒྱ་སོགས་ཀྱི་བརྒྱུད་ལམ་ཁག་ནང་ཁྱབ་བསྒྲགས་ཞུ་རྒྱུར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་དུས་མཚུངས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་བཙོན་གྲོལ་ཐོབ་རྒྱུའི་ལས་འགུལ་སྤེལ་བ་དང་། མི་གང་མང་ང་ཚོའི་ལས་འགུལ་ནང་མཉམ་ཞུགས་གནང་རོགས་ཞུ་རྒྱུ་ཡིན། ང་ཚོའི་འཐབ་རྩོད་རྒྱུན་འཁྱོངས་བྱ་རྒྱུ་དེ་ནི་ཧ་ཅང་གི་གལ་འགངས་ཆེན་པོ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་དེ་ཐེངས་དང་པོ་མ་རེད་ལ། ཐེངས་མཐའ་མ་དེ་ཡང་མ་རེད། ང་ཚོས་བདེན་མཐའ་མ་གསལ་བར་དུ་མུ་མཐུད་དེ་ལས་འགུལ་སྤེལ་རྒྱུ་ཡིན་སོགས་གསུངས་བཞག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རང་དབང་ཁང་པས་ཁ་ས་རྒྱལ་སྤྱིའི་གསར་འགོད་རང་དབང་གི་གནས་སྟངས་སྐོར་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ནང་། ཕྱི་ལོ་2017་ནས་ད་བར་འཛམ་གླིང་གི་གསར་འགོད་རང་དབང་གི་གནས་བབ་ཞན་དུ་ཕྱིན་ཡོད་པའི་འགྲེལ་བརྗོད་བྱས་འདུག་དེ་ཡང་ཕྱི་ཟླ་5་པའི་ཚེས་3་ཉིན་ལོ་ལྟར་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོར་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ཉིན་དེ་སླེབས་ལ་ཉེ་བའི་སྔ་ནུབ་ཏུ། ཁ་ས་རང་དབང་ཁང་པའི་གོང་ཞུས་སྙན་ཐོ་དེ་འདོན་སྤེལ་བྱས་པའི་སྐབས། རང་དབང་ཁང་པའི་འགན་འཛིན་མའི་ཁལ་ཇེ་ཨབ་ར་མོ་ཝེ་ཚི་ཡིས་སྙན་ཐོ་དེའི་ནང་འཁོད་པའི་ནང་དོན་གཙོ་བོ་འགྲེལ་བརྗོད་བྱས་པའི་ནང་། ཕྱི་ལོ་2017་ནས་ད་བར་རྒྱ་ནག་དང་ར་ཤི་ཡ་ལྟ་བུའི་དྲག་གནོན་ཆེན་པོ་བྱེད་སའི་རྒྱལ་ཁབ་ནང་ལྟ་ཅི་སྨོས། རང་དབང་ལྡན་པའི་དམངས་གཙོའི་རྒྱལ་ཁབ་ཁག་གི་ནང་དུའང་གསར་འགོད་རང་དབང་ཉམས་རྒུད་དུ་འགྲོ་བཞིན་ཡོད་པ་དང་། དེའི་རྒྱུ་མཚན་གཙོ་བོ་ནི། དེང་སྐབས་རྒྱལ་ཁབ་མང་པོའི་ནང་གཞུང་འཛིན་དབང་ཆའི་ཐོག་ཡོད་པའི་ཆབ་སྲིད་ཀྱི་འགོ་ཁྲིད་ཚོས་རྒྱལ་ཁབ་ལ་ཤ་ཞེན་ཡོད་པ་ལ་ཁ་གཡར་ཏེ་གསར་འགོད་རང་དབང་ཉམས་དམས་སུ་གཏོང་ཐབས་བྱེད་ཀྱི་ཡོད་པ། དཔེར་ན། དབུ་ཁྲིད་དེ་དག་གིས་ད་བར་ཚགས་ཤོག་དང་རླུང་འཕྲིན། བརྙན་འཕྲིན་ལས་ཁང་བཅས་ཀྱི་གསར་འགོད་རང་དབང་ཉམས་དམས་སུ་བཏང་བའི་རྗེས། ད་ཆ་སྤྱི་ཚོགས་དྲ་ལམ་ཁག་གི་རང་དབང་ཆུང་དུ་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་དང་། ཡང་ར་ཤི་ཡ་དང་ལྷོ་ཨ་ཧྥི་རི་ཀ་ལྟ་བུའི་རྒྱལ་ཁབ་ཁག་ཅིག་ནང་གསར་འགོད་རང་དབང་ཉམས་དམས་སུ་བཏང་བ་ཙམ་མ་ཟད། གསར་འགོད་པ་ཚོའི་ཐོག་ལའང་སྡིགས་སྐུལ་དང་བརྙས་བཅོས་བྱས་པ་དང་། སྐབས་རེ་འཛིན་བཟུང་ནག་ཉེས་འདྲ་མིན་གཡོགས་ཏེ་འཛིན་བཟུང་བཙོན་འཇུག་ཡང་བྱེད་བཞིན་ཡོད་ཀྱང་། འཛམ་གླིང་གི་ས་གནས་མང་པོའི་ནང་སྡིགས་སྐུལ་དང་བརྙས་བཅོས་ཀྱི་འཇིགས་སྣང་ལ་མ་འཛེམས་པར། གསར་འགོད་པ་མང་པོས་གཞུང་གི་བྱེད་སྟངས་མ་འགྲིག་པ་རྣམས་ཐེར་འདོན་དང་། མང་ཚོགས་ཀྱི་རང་དབང་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་དཀའ་ངལ་དང་དུ་བླང་གི་ཡོད་པ་དེ་དག་ནི། དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱ་རྒྱུར་མེད་དུ་མི་རུང་བ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་དང་ཉེ་བའི་མཚོ་ཐོག་རྒྱ་ནག་གིས་དམག་སྦྱོང་བྱས་པའི་གཟའ་ལྷག་པའི་ཉིན་མོར། རྒྱ་ནག་ཕྱོགས་ནས་ཐའེ་ཝན་ལ་གལ་ཏེ་ཐའེ་ཝན་རང་བཙན་གྱི་བྱ་སྤྱོད་སྤེལ་བ་ཡིན་ན། རྒྱ་ནག་གིས་མུ་མཐུད་དེ་དྲག་པོའི་འཐབ་རྩོད་སྤེལ་ནས་དེའི་མཇུག་འབྲས་ཐའེ་ཝན་གཞུང་གིས་འགན་འཁྱེར་དགོས་ཟེར་ཉེན་བརྡ་བཏང་བཞག། རེས་གཟའ་ལྷག་པའི་ཉིན་རོའི་ཊར་སོགས་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བ་ལྟར་ན། འདས་པའི་ལོ་གཅིག་ལྷག་ཙམ་རིང་རང་དབང་དམངས་གཙོའི་ཐའེ་ཝན་གྱི་ཉེ་འཁོར་གླིང་ཕྲན་འགྲམ་དུ་འབར་རྫས་གཡུག་མཁན་དམག་འཐབ་གནམ་གྲུ་དང་དམག་འཐབ་གནམ་གྲུ་གཞན་བཅས་ཀྱི་མཚོ་དམག་གིས་དམག་སྦྱོང་བྱས་ཡོད་པ་མ་ཟད། གཟའ་འཁོར་སྔོན་མའི་ནང་ཚོར་སྣང་སྐྱེན་པོས་ཐའེ་ཝན་གྱི་མཚོ་ཁར་དམག་སྦྱོང་བྱས་ཡོད་པའི་སྐོར་བཀོད་འདུག། རྒྱ་ནག་གི་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་མཱ་ཞའོ་ཀུང་ཟེར་བ་དེས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཐའེ་ཝན་རང་བཙན་ཟེར་བའི་ཁ་བྲལ་ཤོག་ཁག་གིས་དམིགས་ཡུལ་དང་བྱ་སྤྱོད་གང་འདྲ་ཞིག་སྤེལ་ཡང་ཕམ་ཉེས་འགྲོ་རྒྱུ་རེད། གལ་ཏེ་ཁུངས་ལུང་མེད་པའི་ཐའེ་ཝན་རང་བཙན་གྱི་སྟོབས་ཤུགས་མུ་མཐུད་དེ་སྤེལ་བ་ཡིན་ན། ང་ཚོས་མཐའ་གཅིག་ཏུ་བྱ་སྤྱོད་སྤེལ་རྒྱུ་ཡིན་ཅེས་དང་། ཡང་མགྲིན་ཚབ་པ་དེས་ཐའེ་ཝན་རང་བཙན་སྟོབས་ཤུགས་ཀྱིས་རང་ཉིད་ཀྱི་འདོད་པ་ལྟར་བྱ་སྤྱོད་སྤེལ་བ་ཡིན་ཚེ། རྒྱ་ནག་གཞུང་གིས་ས་ཁོངས་བདག་དབང་སྲུང་སྐྱོབ་བྱེད་པ་དང་དུས་མཚུངས་སུ་ཐའེ་ཝན་གླིང་ཕྲན་རྒྱ་ནག་ནས་ཁ་བྲལ་དུ་བཅུག་གི་མ་རེད་ཅེས་བརྗོད་ཡོད་པ་རེད། ཡང་ཐའེ་ཝན་གཞུང་གིས་རྒྱ་ནག་སྐམ་སའི་ལས་དོན་ཁང་གིས་རྒྱ་ནག་གིས་ཐའེ་ཝན་གྱི་ཞི་བདེར་དམག་དོན་གྱི་གནོན་ཤུགས་དང་འཇིགས་སྣང་སྐུལ་བའི་བྱ་སྤྱོད་ལ་ཐའེ་ཝན་མི་དམངས་ཀྱིས་ དུས་ནམ་ཡང་ངོས་ལེན་བྱེད་ཐབས་ཡོད་མ་རེད་ཟེར་ལན་འདེབས་བྱས་འདུག་ལ། རྒྱ་ནག་གི་བཤད་སྟངས་དེའི་ཐད་ཐའེ་ཝན་སྲིད་བློན་ལས་ཁུངས་ཀྱིས་ཀྱང་མགྲིན་ཚབ་པས། འཇིགས་སྐུལ་གྱི་སྐད་ཆ་དེ་རིགས་ནི་མཚོ་ཁ་གཉིས་པོའི་ཞི་བདེ་དང་ས་གནས་ཀྱི་བརྟན་ལྷིང་ལ་ཕན་ཐོགས་ཡོད་མ་རེད་གསུངས་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། བྱང་ཀོ་རི་ཡའི་ནང་ས་འོག་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་ས་ཞིག་ཡོད་པ་དེ་རྡིབ་སྐྱོན་ཤོར་ཡོད་སྐོར། རྒྱ་ནག་གི་ས་ཁུལ་ལྟ་ཞིབ་པ་ཚོས་བཤད་ཡོད་འདུག། དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་འདི་ཚེས་27ཉིན་ཕན་མུན་ཇོང་ཞེས་རྒྱལ་ཁབ་གཉིས་ཀྱི་བར་དཀྱིལ་དུ་ཡོད་པའི་ལྷོ་ཀོ་རི་ཡའི་གྲོང་གསེབ་དེའི་ནང་མཇལ་འཕྲད་གནང་འཆར་ཡོད་ཅིང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་འཆར་ཡོད་པའི་སྔ་ནུབ་ཏུ་ཉིན་ཤས་གོང་། བྱང་ཀོ་རི་ཡས་རྒྱལ་ཁབ་དེའི་ནང་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་དེ་ནི། དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཕྲད་གནང་རྒྱུའི་གོང་དུ་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུའི་ཆེད་ཡིན་པའི་ངོས་འཛིན་བྱས་ཡོད་པ་དེ་ལྟར་ཡང་། རྒྱ་ནག་གི་ས་ཡོམ་རྟོག་ཞིབ་པ་ཚོས་ཟེར་བ་བྱས་ན། ད་བར་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་ཐེངས་དྲུག་བྱས་ཡོད་པའི་ནང་ནས་ཚོད་ལྟ་ཐེངས་ལྔ་རྒྱལ་ཁབ་དེའི་ནང་གི་རི་བོ་མན་ཏབ་ཟེར་བའི་འོག་ཏུ་བྲུས་པའི་ས་དོང་ནང་བྱས་ཡོད་ཅིང་། ས་དོང་དེའི་ནང་ལོ་སྔོན་མའི་ཕྱི་ཟླ་9པའི་ཚེས་3ཉིན་ད་བར་གྱི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཤུགས་ཆེ་ཤོས་དེ་བྱས་མ་ཐག་ས་འགུལ་ཤུགས་ཚད་6.3བྱས་པ་ཞིག་དང་། ཡང་དེའི་རྗེས་སུ་ཤུགས་ཚད་4ལྷག་ཙམ་གྱི་ས་འགུལ་ཐེངས་གཉིས་གཅིག་མཇུག་གཉིས་མཐུད་དུ་བྱུང་བའི་རྐྱེན་གྱིས། རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སའི་ས་དོང་རྡིབ་སྐྱོན་ཤོར་ཏེ་ད་ཆ་ས་དོང་དེ་བེད་སྤྱོད་མེད་པར་གྱུར་ཡོད་སྟབས། ས་དོང་རྡིབ་སྐྱོན་ཤོར་བ་དེ་ནས་རྡུལ་ཕྲན་གྱི་དུག་རླངས་ཕྱིར་ཤོར་ཡོད་མིན་བརྟག་དཔྱད་བྱ་རྒྱུ་ཧ་ཅང་གལ་འགངས་ཆེན་པོ་ཡོད་སྐོར། རྒྱ་ནག་གི་ཚན་རིག་པ་དང་བཟོ་ལས་རིག་རྩལ་གཙུག་ལག་སློབ་གྲྭ་ཆེན་མོའི་ས་ཁུལ་རྟོག་ཞིབ་མཁས་པ་ཚོས་གནས་ཚུལ་ཕྱིར་བསྒྲགས་བྱས་པ་དང་ཆབས་ཅིག་གནད་དོན་འདིའི་ཐད་རིང་མིན་སྙན་ཐོ་རྒྱས་པ་ཞིག་ཀྱང་འདོན་འཆར་ཡོད་པའི་སྐོར་གསུངས་འདུག། ཡང་རྒྱ་གར་གྱི་བྷ་ར་ཏི་ཨིན་ཕ་ར་ཊ་དང་ཨིན་ཌས་ཊ་ཝར་ཆ་འཕྲིན་ཚོང་དོན་ཁང་གཉིས་པོ་ཚོང་དོན་ཁང་གཅིག་ལ་ཟླ་སྒྲིལ་བཏང་ནས་འཛམ་གླིང་ཐོག་ལག་ཐོགས་ཁ་པར་ཚོང་དོན་ཁང་གཞི་རྒྱ་ཆེ་ཤོས་ཨང་གཉིས་པ་དེ་ཆགས་རྒྱུ་ཡིན་ལུགས་ཆ་འཕྲིན་ཚོང་དོན་ཁང་དེ་གཉིས་ཀྱིས་གཟའ་ལྷག་པའི་ཉིན་གསུངས་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་AFPགསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཟླ་སྒྲིལ་གཏང་རྒྱུའི་རྒྱ་གར་གྱི་ཚོང་དོན་ཁང་དེར་ཆ་འཕྲིན་གྱི་ལྕོག་རིང་163,000ཡོད་པ་དང་། འཛམ་གླིང་ཐོག་མང་ཤོས་རྒྱ་ནག་ལས་ཕྲན་བུ་ཉུང་བ་ཡིན་ཞིང་། ཚོང་དོན་ཁང་དེས་རྒྱ་གར་གྱི་སི་ཊོག་ཉོ་ཚོང་ཁང་དུ་གསལ་བསྒྲགས་དེ་སྤེལ་ཡོད་པ་རེད། བྷ་ར་ཏི་ཨིན་ཕ་ར་ཊ་ཚོང་དོན་ཁང་གིས་ཟླ་སྒྲིལ་གཏང་རྒྱུའི་ཚོང་དོན་ཁང་དེ་རྒྱ་ནག་ཕུད་པའི་འཛམ་གླིང་ཡོངས་ཀྱི་ཆ་འཕྲིན་ཁང་ལྕོག་མང་ཤོས་དེ་ཆགས་རྒྱུ་རེད་ཅེས་གསུངས་བཞག། ཚོང་དོན་ཁང་དེ་ཉིད་ཟླ་སྒྲིལ་བཏང་ཟིན་པའི་ཚོང་དོན་ཁང་དེའི་མིང་ལ་ཨིན་ཌས་ཊ་ཝར་ཟེར་བ་དང་། གཟའ་ལྷག་པའི་ཉིན་མོར་མ་གནས་ཨ་རིའི་སྒོར་མོ་ཐེར་འབུམ་14ལྷག་གི་ཉོ་ཚོང་གནང་ཡོད་པ་རེད། ཡང་གནས་ཚུལ་སྤེལ་བའི་ནང་རྒྱ་གར་གྱི་ཨིན་ཌས་དང་བྷ་ར་ཏི་ཨིན་ཕ་ར་ཆ་འཕྲིན་ཚོང་དོན་ཁང་གཉིས་ལོ་རྗེས་མའི་ཟླ་བ་3པའི་ནང་དངོས་སུ་ཟླ་སྒྲིལ་གཏང་རྒྱུའི་ཚོད་དཔག་གནང་གི་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་བཙན་བཟུང་འོག་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་སྙན་ངག་པ་གྲགས་ཅན་ཨབ་དུལ་ཁ་དིར་ཇ་ལ་ལ་དིན་འཛིན་བཟུང་བྱས་ཡོད་ཀྱང་། ཁོང་འཛིན་བཟུང་བཙན་ཁྲིད་བྱེད་དགོས་པའི་རྒྱུ་མཚན་འགྲེལ་བརྗོད་གང་ཡང་བྱས་མི་འདུག། དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་ཤར་ཏུར་ཀི་སི་ཐན་ནས་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་29ཉིན་རྒྱུ་མཚན་འགྲེལ་བརྗོད་གང་ཡང་མེད་པར། ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུམ་ཆིའི་ནང་ཡོད་པའི་དགེ་རྒན་འོས་སྦྱོང་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་དཔོན་གྱི་ཕྱག་ལས་གནང་མཁན་མཁས་དབང་ཨབ་དུལ་ཁ་དིར་ཇ་ལ་ལ་དིན་གློ་བུར་འཛིན་བཟུང་གིས་ཁུལ་དེར་ཡོད་པའི་ངལ་རྩོལ་བསྒྱུར་བཀོད་ར་བ་ཞིག་ཏུ་བཙན་ཁྲིད་བྱས་ཡོད་པར་བརྟེན། འཇར་མ་ནི་ནང་རྟེན་གཞི་བྱས་པའི་འཛམ་གླིང་ཡུ་གུར་ཚོགས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་རྒྱུ་མཚན་འགྲེལ་བརྗོད་གང་ཡང་མེད་པར་མཁས་དབང་ཨབ་དུལ་ཁ་དིར་ཇ་ལ་ལ་དིན་འཛིན་བཟུང་བཙན་ཁྲིད་བྱས་པ་དེར་སྐྱོན་བརྗོད་བྱས་ཡོད་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་4པའི་ཚེས་25ཉིན་བོད་ལྗོངས་ཚོང་ལས་ཚགས་པར་གྱི་ཐོག་ལྷ་སར་ཐེངས་དང་པོ་མི་རིགས་སྲོལ་རྒྱུན་ལུས་རྩལ་འགྲན་ཚོགས་འཚོགས་རྒྱུ་ཡིན་པའི་སྐོར་ཞིག་དང་། དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། ལྷ་ས་གྲོང་ཁྱེར་གྱི་སྐབས་དང་པོའི་མི་རིགས་སྲོལ་རྒྱུན་གྱི་ལུས་རྩལ་འགྲན་ཚོགས་ཚུགས་རྒྱུའི་སྐོར་གསར་འགྱུར་གསལ་བསྒྲགས་སྤེལ་བའི་ནང་། ལུས་རྩལ་འགྲན་ཚོགས་འདི་བཞིན་ལྷ་ས་གྲོང་ཁྱེར་གཞུང་གིས་གཙོ་གཉེར་གྱིས་ལྷ་ས་གྲོང་ཁྱེར་ལུས་རྩལ་ལྷན་ཁང་དང་མི་རིགས་ཆོས་ལུགས་ལྷན་ཁང་གིས་འགན་འཁུར་ལེན་བྱས་ཏེ། ཟླ་བ་4་པའི་ཚེས་28་ནས་ཟླ་བ་5་པའི་ཚེས་14་བར་ཚུགས་གཉེར་བྱ་རྒྱུ་ཡིན་ལུགས། ཐེངས་འདིའི་ལུས་རྩལ་འགྲན་ཚོགས་ལ་མཆོང་རྒྱུག་འཕེན་གསུམ་དང་། ལང་ཅོ་སྤོ་ལོ། རྐང་རྩེད་སྤོ་ལོ། པིང་ཕང་སྤོ་ལོ། བྱ་སྒྲོའི་སྤོ་ལོ། མིག་མངས་མདེའུ་རྩེད། ཆུ་རྐྱལ། རྐང་འཁོར་སོགས་རྣམ་གྲངས་བརྒྱད་ནང་རྣམ་གྲངས་ཆུང་གྲས་54་ཡོད་པ། མི་རིགས་སྲོལ་རྒྱུན་ལུས་རྩལ་འགྲན་ཚོགས་ནང་ཨབ་ཐང་དང་རྡོ་སྒྱོགས། གུར་རྡོ། མི་རིགས་ལུས་རྩལ། ཐག་འཐེན་སོགས་རྣམ་གྲངས་ཆེ་བ་བདུན་དང་ཆུང་བ་10་ཡོད་པ། ཁྱོན་ལུས་རྩལ་རུ་ཁག་18་ཙམ་ཞུགས་ཀྱི་ཡོད་ཅིང་། ཐེངས་འདིའི་ལུས་རྩལ་འགྲན་ཚོགས་ལ་ལུས་རྩལ་བ་དང་གཞུང་འབྲེལ་དགེ་རྒན། ཤན་འབྱེད་པ་བཅས་མི་2000་ཙམ་བརྒལ་གྱི་ཡོད་ལུགས་བཀོད་འདུག་གནས་ཚུལ་གཞན་ཞིག་ནི། ཕྱི་ལོ་2018་ལོའི་རྒྱལ་སྤྱིའི་རི་མཐོའི་རྐང་ཐང་འགྲན་བསྡུར་ཆེན་མོའི་ནང་བོད་རིགས་འགྲན་ཞུགས་པ་འཇམ་དབྱངས་རིན་ཆེན་ལ་ཨང་གཉིས་པ་ཐོབ་འདུག་ཐེངས་འདིའི་འགྲན་བསྡུར་ལ་ཨ་རི་དང་དབྱིན་ཇི། འཇར་མན། འབར་ཛིལ། ལྷོ་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་དང་ས་ཁུལ་ནས་ཡོང་བའི་ལུས་རྩལ་པ་2000་ལྷག་ཞུགས་ཡོད་པ་དང་། ཨང་དང་པོ་ཨ་སེ་ཨ་བྷ་ཡའི་འགྲན་ཞུགས་པ་པི་སི་ཡོ་ལ་ཐོབ་པ་དང་། ཨང་གཉིས་པ་འཇམ་དབྱངས་རིན་ཆེན་ལ་ཐོབ་ལུགས་བཀོད་འདུག་གསན་མཁན་རྣམ་པ་ཚོ། གཤམ་ལ་ལྷོ་ཨ་ཧྥེ་རི་ཀའི་རྒྱལ་སྲས་བུ་ཏི་ལེ་ཛི་མཆོག་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གིས་གློད་གྲོལ་གཏོང་དགོས་གསུངས་པའི་སྐོར་ཚེ་དབང་ནོར་བུ་ལགས་ཀྱིས་སྙན་སྒྲོན་གནང་བ་དེ་གསན་རོགས་གནང་། ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཨིན་ཁ་ཐ་རང་དབང་ཚོགས་པའི་ཚོགས་གཙོ་རྒྱལ་སྲས་མང་གོ་སུ་ཐུ་བུ་ཐུ་ལེ་སི་མཆོག་གིས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དེ་རིང་དགུང་གྲངས་29་ཧྲིལ་པོ་འཁོར་བའི་ཉིན་མོར་རྒྱ་ཡི་བཙོན་ཁང་ནས་གློད་གྲོལ་ཡོང་རྒྱུའི་དགོས་འདུན་གསལ་པོ་བཏོན་གནང་སོང་། The Panchen Lama is considered to be the youngest political prisoner in the world, having been taken into so-called protective custody by China when he was just6་years old. If he is indeed in protective custody, that should have ended when he turned 18. Why has the United Nations Committee on the Rights of the Child consistently been denied access to the Panchen Lama? Where is he? He must be released. འཛམ་གླིང་གི་ཆབ་སྲིད་བཙོན་པ་གཞོན་ཤོས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་མཆོག་དགུང་གྲངས་6་ལ་ཕེབས་དུས་རྒྱ་གཞུང་གིས་སྲུང་སྐྱོབ་ཀྱི་དོ་དམ་ཞེས་བསྙད་དེ་འཛིན་བཟུང་ཞུས་པ་རེད། དངོས་འབྲེལ་སྲུང་སྐྱོབ་རང་གི་ཆེད་དོ་དམ་ཞུས་པ་ཞིག་ཡིན་ན། ཁོང་དགུང་གྲངས་18་ལ་ཕེབས་དུས་སྲུང་སྐྱོབ་ཀྱི་དོ་དམ་ལས་གློད་གྲོལ་དགོས་པ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་ལྷན་ཚོགས་དེ་ད་བར་ག་རེ་བྱས་ནས་ཁོང་མཉམ་དུ་འབྲེལ་བ་བྱེད་བཅུག་ཡོད་མ་རེད། ཁོང་ག་པར་ཡོད་རེད། ཁོང་ངེས་པར་དུ་གློད་གྲོལ་གཏང་དགོས་ཞེས་དགོས་འདུན་གསལ་པོ་བཏོན་གནང་སོང་། རྒྱལ་སྲས་བུ་ཊུ་ལི་སི་མཆོག་ནས་ལྷོ་ཨ་ཧྥེ་རི་ཀའི་ནང་ཨ་པར་ཐའིཌ་ཞེས་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ཆབ་སྲིད་ལམ་ལུགས་དེའི་འོག་དཀའ་ངལ་ཆེན་པོ་དངོས་སུ་མྱོང་མཁན་ཞིག་ཡིན་པས། My personal experience under apartheid of activists going missing, never to be heard from again, has heightened my sensitivity to this particular atrocity against human rights. I therefore support the continuous call for the release of Gendun Chokling Nyima. མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་གཞུང་སྐབས་ཆབ་སྲིད་ལས་འགུལ་བ་མང་པོ་གོ་རྒྱུ་ཐོས་རྒྱུ་མེད་པའི་ངང་བོར་བརླག་འགྲོ་བ་ང་རང་སྒེར་ལ་ཉམས་མྱོང་ཡོད་པས། འགྲོ་བ་མིའི་ཐོབ་ཐང་ལ་ཚབས་ཆེའི་རྒྱབ་འགལ་འདི་ལྟ་བུ་ཡོང་བ་ཐོས་དུས་ང་རང་གི་ཚོར་བ་དེ་ཆེས་རྣོ་རུ་ཕྱིན་ནས་ང་ལ་དམིགས་བསལ་གྱི་དོ་སྣང་ཞིག་སླེབས་ཀྱི་འདུག་དེ་འདྲ་སོང་ཙང་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱལ་སྤྱིའི་ངོས་ནས་གློད་གྲོལ་ཡོང་རྒྱུའི་དགོས་འདུན་ཆད་མེད་བཏོན་པར་ངས་རྒྱབ་སྐྱོར་ཞུ་གི་ཡོད་ཅེས་ལྷོ་ཨ་ཧྥེ་རི་ཀའི་རྒྱལ་སྲས་བུ་ཊུ་ལི་སི་མཆོག་རྒྱལ་སྲས་བུ་ཊུ་ལི་སི་མཆོག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཚེ་མེད་ཞི་བའི་ལམ་གྱི་སྒོ་ནས་འཛམ་གླིང་ནང་རྩོད་རྙོག་སེལ་ཐབས་གནང་བར་ཡིད་སྨོན་ཆེན་པོ་གནང་མཁན་ལྷོ་ཨ་ཧྥེ་རི་ཀའི་ནང་སྲིད་བློན་ཆེན་ཟུར་པ་དང་། 1975་ལོར་ཨིན་ཁ་ཐ་རང་དབང་ཚོགས་པ་དེ་བཙུགས་མཁན། ཚོགས་པ་བཙུགས་པ་ནས་ད་བར་དེའི་ཚོགས་གཙོ་ད་ཆ་དགུང་གྲངས་90་ཐམ་པ་སོན་ལ་ཉེ་བའི་རྒྱལ་སྤྱིའི་ཆབ་སྲིད་མི་སྣ་ཞིག་རེད། ང་རང་ད་རེས་ལྷོ་ཕྱོགས་ཨ་ཧྥེ་རི་ཀར་བསྐྱོད་དུས་ལྷོ་ཨ་ཧྥེ་རི་ཀའི་རྒྱལ་ས་པྲི་ཐོ་རི་ཡ་ལ་རྟེན་གཞི་བྱས་པ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཁང་གི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བརྒྱུད་རྒྱལ་སྲས་བུ་ཊུ་ལི་སི་མཆོག་ལ་བཅར་འདྲི་ཞུ་རྒྱུའི་དུས་ཚོད་གཟའ་འཁོར་གསུམ་གྱི་གོང་ལ་བཟོ་ཐུབ་ཀྱང་། ལྷོ་ཨ་ཧྥེ་རི་ཀའི་དབུ་ཁྲིད་དམ་པ་ནེལ་སན་མན་ཌེ་ལ་མཆོག་ལྕམ་ཟུར་པ་ཝི་ནི་མན་ཌེ་ལ་འདས་གྲོངས་སུ་གྱུར་ཏེ། ལྕམ་དམ་པ་གང་གི་རྗེས་དྲན་གྱི་མཛད་སྒོ་དེ་སྔོན་ཚུད་གཏན་འབེབས་ཀྱིས་བཅར་འདྲིའི་ཉིན་མོ་དང་ཁ་ཐུག་བརྒྱབ་སྟབས། བཅར་འདྲི་དེ་ཡིག་ཐོག་ཏུ་ཞུས་ཏེ། དེ་ཁོངས་སྡོད་གནས་ཆེ་ཁག་ཁ་ཤས་སྒྲ་འཇུག་ཐུབ་སྟབས། བགྲེས་པོ་ཁོང་གི་གསུང་ཁྱུག་ཙམ་གསན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་འབེར་ལིན་ནས་རེས་གཟའ་ལྷག་པའི་ཉིན་གུང་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། ཡང་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ཁུལ་གྱི་བོད་མི་ཚོས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་ཁ་ཐོར་བོད་མི་ཚོས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་ཡང་མཛད་སྒོའི་ཐོག་མར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མྱ་ངན་ངག་བཅད་སྐར་མ་1་གནང་རྗེས། ས་གནས་བུད་མེད་ཚོགས་གཙོ་བདེ་སྐྱིད་གཡུ་སྒྲོན་ལགས་ནས་དབུས་བུད་མེད་ལྷན་ཚོགས་ནས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཐེངས་29་པའི་ཐོག་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་མང་ཚོགས་ལ་སྒྲོག་སྦྱང་གནང་ཡོད་པ་རེད། དེ་རྗེས་སྐུ་མགྲོན་གཙོ་བོ་སྒང་ཏོག་ས་འཐུས་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་དོན་དུ། ང་ཚོས་དུས་རྟག་ཏུ་བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། དེ་བཞིན་ནང་ཆོས་ངོ་སྤྲོད་ཐོག་བཀའ་མོལ་གནང་གི་ཡོད་པ་བཞིན། དེའི་རྩ་བ་ཐུག་ས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཡིན་པ་དང་། བོད་ཁ་བ་གངས་ཅན་འདིར་ནང་པ་སངས་རྒྱས་པའི་བསྟན་པ་དར་ཁྱབ་ཐུབ་ཡ་དེའི་ནང་ནས་གཙོ་ཆེ་ཤོས་ཤིག་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ནས་གཅིག་ཡིན་དུས། ཆོས་ཕྱོགས་ཐོག་ནས་པཎ་ཆེན་རིན་པོ་ཆེ་མཆོག་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་སྐོར་ཁོང་ནས་གསུངས་དོན། ད་ཆོས་ཕྱོགས་ནས་བསམ་སྟངས་ཡིན་ནའི་ཧ་ལས་པའི་གི་དངོས་གནས་དྲང་གནས་ཀྱི་ད་གལ་ཆེན་པོ། བོད་ཁ་བ་གངས་ཅན་ལྗོངས་འདི་ལ་སངས་རྒྱས་ཀྱི་བསྟན་པ་དར་སྤེལ་ཐུབ་ཡ་དེ་ལ་འདིའི་ནང་ནས་གཅིག་ཡར་རྒྱས་གཅིག་ཆགས་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ། དེ་བཞིན་ཡང་ཁོང་ནས་ཕྱི་ལོ་1959་ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཁྲི་ཚོ་མང་པོ་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། པཎ་ཆེན་སྐུ་ཕྲེང་10་པ་མཆོག་བོད་ནང་བཞུགས་དགོས་པའི་གནས་སྟངས་ཆགས་ནས། ཁོང་གིས་བོད་ནང་དུ་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ཆེད་དུ་མཛད་འཕྲིན་དུ་མ་བསྐྱངས་གནང་མཛད་ཡོད་ན་ཡང་། བོད་མིའི་སྤྱི་ཚོགས་ཁྲོད་གནས་ཚུལ་ངོ་མ་མ་ཤེས་པའི་རྐྱེན་གྱིས་ཁོང་ལ་མཚན་སྨད་ཞུས་པའི་གནས་སྟངས་ཤིག་ཀྱང་ཆགས་ཡོད་སྐོར་ཁོང་ནས་མུ་མཐུད་གསུངས་དོན། ད་ང་ཚོས་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་གི་དངོས་གནས་དྲང་གནས་དགོངས་གཞི་དགོངས་པ་ག་འདྲ་ཡོད་མེད་སྐུ་ཕྲེང་10་པ་གིས་དེ་ཆ་ཚང་ཧ་གོ་གི་མེད་པ་ཡིན་ཙང་། ཨ་ནི་ང་ཚོ་ཚང་མས་འདི་འདྲ་ཅིག་ད་ལབ་བསྡད་ཀྱི་ཡོད་རེད། གང་ཟག་གི་ཚོས་གང་ཟག་གི་མི་ཐིག་ཟེར་ཡ་དེ་ད་ཅིག་བདེན་པ་རེད། ང་ཚོས་ཀྱི་དངོས་གནས་མི་གི་མི་སོ་སོ་གི་རྩོད་པ་དང་མི་སོ་སོའི་རྣམ་དཔྱོད་དེ་ང་ཚོ་ཚང་མ་ཧ་གོ་གི་ཡོད་མ་རེད། པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་ནས་བོད་པའི་སྐད་ཡིག་དང་རིག་གཞུང་། དགོན་སྡེ་ཁག་དང་ཞིང་འབྲོག་དེ་བཞིན་ཚོང་ལས་ཀྱི་དཀའ་ངལ་དང་ཐོབ་ཐང་གི་ཆེད་དུ། རྒྱ་ནག་གཞུང་ལ་ཡིག་འབྲུ་ཁྲི་བདུན་འཁོད་པ་ཞིག་ཕུལ་ནས། མཐར་ཁོང་ལོ་10་ཙམ་རིང་རྒྱ་ནག་གཞུང་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཡོད་དུས། པཎ་ཆེན་རིན་པོ་ཆེ་མཆོག་བོད་པའི་ཆོས་སྲིད་གཉིས་ཀྱི་ཐོག་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཁོང་མགྱོགས་མྱུར་གློད་གྲོལ་ཡོང་རྒྱུའི་ཆེད་དུ་སྨོན་ལམ་དང་སྤྱི་མཐུན་གྱི་བསོད་ནམས་བསགས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། དེ་རྗེས་ས་གནས་གཞོན་ནུའི་དྲུང་ཆེ་བསྟན་འཛིན་བརྩོན་འགྲུས་ལགས་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་། པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ་སྐུ་ཚེ་ཧྲིལ་པོར་བསྐྱངས་པའི་མཛད་འཕྲིན་ཁག་མང་ཚོགས་ལ་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་གནང་པའི་རྗེས། ལོ་དེའི་ཟླ་བ་5་པའི་ཚེས་17་ཉིན། རྒྱ་གཞུང་གིས་གསང་བའི་ཐོག་རིན་པོ་ཆེའི་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས། ད་བར་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་ཧྲིལ་པོ་འཁོར་གྱི་ཡོད་པ་དང་། ནང་པའི་ཆོས་ཚོགས་ཁག་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་ཁོང་མགྱོགས་མྱུར་གློད་གྲོལ་ཡོང་བའི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་དང་། ཚེ་བརྟན་རྡོ་རྗེ་ཡིན། གཤམ་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་ལས་འཕྲོས་པའི་དམིགས་བསལ་ལས་རིམ་འདིའི་ནང་དུ། འདས་པའི་ལོ་ཤས་ནང་བོད་ནང་དུ་བསམ་བློ་དང་སྨྲ་བརྗོད་རང་དབང་གི་གནས་སྟངས་ཚབས་ཆེ་རུ་འགྲོ་བཞིན་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གསན་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ལས་འཕྲོས་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དཔྱད་པ་ཞུས་པའི་ལེ་ཚན་ནང་། ཁ་སང་ང་ཚོས་བོད་ནང་དུ་རང་ལུས་མེར་སྲེག་དང་བོད་མི་མང་པོ་གར་སོང་མེད་པར་བོར་བརླག་གྱུར་བ་དང་བཙན་ཁྲིད་ཀྱི་གནས་སྟངས་སྐོར་སོགས་སྙན་སྒྲོན་ཞུས་ཤིང་། དེ་རིང་གི་ལས་རིམ་ནང་དུ་བོད་ནང་དུ་སྨྲ་བརྗོད་དང་བསམ་བློའི་རང་དབང་། གསར་འགོད་བཅས་ཀྱི་རང་དབང་ཐོག་ལ་ཁྱད་མཁས་མི་སྣར་བཅར་འདྲི་ཞུས་ནས་དཔྱད་ཞིབ་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་སྙན་སྒྲོན་ཞུ་རྒྱུ་ཡོད། I'm very glad that the State Department སྨྲ་བརྗོད་དང་གསར་འགོད་རང་དབང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་རེད། འདིའི་སྐོར་ལ་ཨ་མི་རི་ཀའི་གཞུང་གི་སྙན་ཐོ་དེའི་ནང་ལ་གསལ་སྟོན་བྱས་པ་དེ་ལ་ཡང་དགའ་པོ་བྱུང་། They've gotten worse, so it's good to highlight them. ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་དང་འབྲེལ་བའི་ཕྱི་ལོ་2017་ལོའི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་སྟེ། དེའི་ནང་ལ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་ཕྱི་རྒྱལ་གསར་འགོད་པ་བསྐྱོད་རྒྱུར་དམ་དྲག་ཚབས་ཆེན་བྱེད་ཀྱི་ཡོད་པ་དང་། དེ་དང་ཕྱོགས་མཚུངས་ཕྱི་ལ་སྐད་ཆ་ཤོད་མཁན་གྱི་ས་གནས་བོད་མི་རྣམས་སུན་གཙེར་དང་དོ་དམ་བཀག་སྐྱིལ་སོགས་བྱས་པ་དང་། ཕྱི་རྒྱལ་གསར་འགོད་པ་བོད་ནང་བསྐྱོད་པའི་སྐབས་སུ་ཡིན་ཡང་སྟངས་འཛིན་དོ་དམ་པོའི་འོག་ནས་བསྐྱོད་ཀྱི་ཡོད་པ་རེད་ཅེས་བཀོད་འདུག་འོན་ཀྱང་བཞུགས་སྒར་རྡ་རམ་ས་ལར་གནས་འཁོད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འདི་གའི་བཅར་འདྲི་དང་ལེན་གནང་སྟེ་འགྲེལ་བརྗོད་གནང་བའི་སྐབས་སུ། དེ་ལས་ཚབས་ཆེ་བ་ཞིག་ལ་འདས་པའི་ལོ་ཤས་ནང་དུ་དྲ་རྒྱའི་རང་དབང་ལ་ཁྲིམས་ཐོག་ནས་དམ་དྲག་བྱེད་ཀྱི་ཡོད་པ་དེ་ཐུགས་འཚབ་གནང་གཞིར་གྱུར་ཡོད་རེད་གསུང་གི་འདུག་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ག་འདྲས་བརྗོད་ནས་ཀྱི་བོད་ནང་ལོགས་གནས་ཚུལ་དེ་ཚོ་ཕྱི་ལོགས་ལ་ཡང་འགྲོ་མ་བཅུག་ཕྱི་ལོགས་གནས་ཚུལ་དེ་ཚོ་ནང་ལོགས་ཡང་ཡོང་མ་བཅུག་དེ་འདྲས་བྱེད་དུས་ཙམ་པ་ད་ཁ་ཐུག་ཨ་ནི་ཅིག་སྨྲ་བརྗོད་རང་དབང་དང་ཨ་ནི་བསམ་བློའི་གི་ད་རང་དབང་དང་དེ་གའི་ཚང་མ་ག་ལ་ཨ་ནི་དམ་དྲག་ཤུགས་ཆེན་པོ་ཅིག་ད་ལྟ་བྱུང་དང་འབྱུང་བཞིན་པ་རེད། དེའི་མཉམ་དུ་ཨ་ནི་ཅིག་ཕྱོགས་ཡོངས་ནས་དོགས་ཟོན་དང་མྱུལ་ཞིབ་ཀྱི་ཁོང་ཚོ་གི་ལས་གཞི་ཤུགས་ཆེན་པོ་ཅིག་འགོ་བཙུགས་ཡོད་རེད། དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་པ་སོ་ཕི་རི་ཆར་སན་ལགས་ཀྱིས་གསུངས་ན། བོད་ནང་དུ་གསར་འགྱུར་འགྲོ་རྒྱུག་དང་སྨྲ་བརྗོད་རང་དབང་གི་གནས་སྟངས་ཇེ་སྡུག་རེད་གསུངས་སོང་། དེ་ཡང་ཁོང་གིས་གསུངས་ཡག་ལ། I think we were particularly pleased to see རྩོམ་སྒྲིག་པ་མང་པོའི་མིང་གསལ་བའི་ཐོག་ནས་དངུལ་ར་སྤྲད་པ་འདི་དམིགས་བསལ་ཞིག་རེད། རྒྱུན་དུ་གསར་འགྱུར་བརྒྱུད་ལམ་ལ་དམ་དྲག་གི་གནས་སྟངས་དེ་ཧ་ཅང་སྡུག་པོ་ཡོད་རེད། བྱས་ཙང་རྩོམ་སྒྲིག་པ་མིང་བཏོན་པ་འདི་གདོང་ལེན་བྱ་རིན་ཆོག་པ་ཞིག་ཏུ་གྱུར་བའི་དམིགས་བསལ་དོ་སྣང་བྱེད་གཞི་ཞིག་འདུག་ལ། རྒྱུན་དུ་བོད་ནང་ནས་གནས་ཚུལ་གོ་ཁག་པོ་ཡོད་རེད། Challenging and that voices from inside Tibet are often difficult to hear. སོ་ཕི་རི་ཆར་སན་ལགས་ཀྱིས་ད་དུང་མུ་མཐུད་ནས་བོད་ནང་གི་གཏེར་ཁ་སྔོག་འདོན་སོགས་ཡུལ་གྱི་ཕྱི་ཡི་བཀོད་པ་ལ་གཏོར་སྐྱོན་མུ་མཐུད་ནས་བྱས་པ་ཡིན་ན། དང་ཐོག་གནོད་སྐྱོན་ཐེབས་གཞིའི་ས་གནས་བོད་མི་ཚོའི་མོས་མཐུན་དང་ཆོག་མཆན་ཡོད་དགོས་པ་རེད་གསུངས་སོང་། Tibetans be treated by local authorities in exactly the opposite way, particularly with respect ས་གནས་དཔོན་རིགས་ཚོས་བོད་མི་ཚོར་ལྡོག་ཕྱོགས་ཀྱི་ལྟ་ཚུལ་འཛིན་ཏེ། གཏེར་ཁ་སྔོག་འདོན་བཟོ་གྲྭ་ཁག་རྩ་ཆེའི་གནས་རི་དང་ཆུ་རྒྱུན་སོགས་སུ་བཅའ་སྡོད་བྱས་པ་ནི། ས་གནས་སུ་དངོས་ཡོད་གཏོར་བཤིག་ཙམ་དུ་མ་ཟད། ཡུལ་པ་ཚོའི་ཆོས་དད་ཀྱི་ཐོག་ནས་སེམས་ཁམས་དང་འབྲེལ་བ་ཡོད་པའི་ཆ་ནས། དད་པ་དག་སྣང་ལ་མཐོང་ཆུང་གི་རྣམ་འགྱུར་ཞིག་ལ་མཚུངས་ཀྱི་རེད། Of law, but a gratuitously offensive gesture to people's religious beliefs. དེ་བཞིན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་མུ་མཐུད་གསུངས་ན། 2017་ཕྱི་ཟླ་6་པ་ནས་བཟུང་རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་གཞི་གཅིག་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཡོད་པ་ལྟར། སྐད་འཕྲིན་ཐོག་ལ་བལྟས་ན། རྒྱ་ནག་གིས་བཟོས་པའི་ཆ་རྐྱེན་ཝི་ཆེ་ཊི་གཅིག་པུ་མ་ཡིན་པར། རྒྱ་གར་ནས་བཟོས་པའི་སྐད་འཕྲིན་ཝޓས་ཨེབ་ལ་སོགས་ལྟ་བུའི་ཐོག་ལ་ཡང་སྐད་ཀྱི་འཕྲིན་ལན་གོ་རྒྱུ་མེད་པ་བཟོ་བ་སོགས་དམ་དྲག་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། 2017་གྱི་སྤྱི་ཟླ་10པ་11་ར་དུ་བ་ཅིག་ལ། ཝޓས་ཨེབ་ཀྱིས་བོད་ནང་ལོགས་འབྲེལ་བ་བྱེད་དུས་དཔེར་ན་བཤད་ན་རྒྱ་གར་ནས་བོད་ལ་འབྲེལ་བ་བྱེད་དུས་ཙམ་པ་ལ། ཡི་གེ་དང་། ད་དེ་ཡི་གེ་བྲིས་ནས་བཏང་ཡ་དང་། ད་ག་ནང་བཞིན་པར་དེ་འདྲ་བཏང་ན་འགྲོ་གི་འདུག་དེ་ནི་ཁ་ནས་སྐད་ཆ་བཤད་ཡ་དེ་ཚོ་འགྲོ་གི་མེད་པ་དེ་འདྲའི་གི་ང་ཚོས་ཀྱི་དེ་འདྲའི་ཅིག་ཉམས་ཞིབ་བྱེད་དུས་ཙམ་པ་ལ་དེ་འདྲའི་མཐོང་སོང་། དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལས་རིམ་འདིར་ཞུ་མཚམས་བཞག་ནས། སང་ཉིན་གྱི་ལས་རིམ་ནང་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་ནས་ཕྱོགས་བསྡོམས་ཀྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས། སང་ཉིན་སླར་ཡང་མཇལ་ཡོང་། ལས་རིམ་འདི་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་འདི་ལོ་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་ས་ཆེན་པོ་སེར་བྱེས་གྲྭ་ཚང་ནས་དགེ་འདུན་པ་ཁག་ཅིག་གདན་འདྲེན་གནང་སྟེ། བོད་ཀྱི་ཐུན་མོང་མ་ཡིན་པའི་ནང་ཆོས་དང་རིག་གཞུང་། སྒོམ་ཉམས་ལེན། འགྲེམས་སྟོན་སོགས་ཀྱི་ལམ་ནས་བོད་ཀྱི་དུས་སྟོན་གོ་སྒྲིག་ཞུ་བཞིན་ཡོད་པའི་སྐོར་ལ། གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་སྐུ་ཚབ་དོན་གཅོད་ཁང་གིས་གོ་སྐབས་ནམ་བྱུང་ལ་བོད་ཀྱི་ཆོས་ལུགས་རིས་མེད་ཀྱི་དགོན་སྡེ་ཁག་དགེ་འདུན་པ་གདན་ཞུ་གནང་སྟེ། ཉི་ཧོང་མང་ཚོགས་ལ་བོད་དོན་སྤྱི་དང་། ཡང་སྒོས་འཛམ་གླིང་ཞི་བདེ་དང་ཆོས་ལུགས་འཆམ་མཐུན་ཡོང་ཐབས་ལ་དམིགས་པའི་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། འདི་ལོ་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་ས་ཆེན་པོ་སེར་བྱེས་གྲྭ་ཚང་ནས་དགེ་འདུན་པ་ཁག་ཅིག་གདན་ཞུ་གནང་སྟེ། བོད་ཀྱི་ཐུན་མོང་མ་ཡིན་པའི་ནང་ཆོས་དང་རིག་གཞུང་། སྒོམ་ཉམས་ལེན། འགྲེམས་སྟོན་སོགས་ཀྱི་ལམ་ནས་བོད་ཀྱི་དུས་སྟོན་དབུ་འཛུགས་གནང་ཡོད་པའི་སྐོར་ལ། ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་བོད་ཀྱི་དུས་སྟོན་ཟེར་གྱི་སྔོན་མ་ནས་ང་ཚོ་ད་2003-4་དུ་བ་ནས་བྱུང་ཆོག་ཅིག་རེད་ལོ། སྐབས་ཅིག་ལ་ནི་ལོ་སྟོན་དུས་དེ་ལ་ཡོང་གི་ཡོད་རེད། སྐབས་ཅིག་ལ་ཡང་ལོ་གསུམ་བཞི་བར་དུ་བཞག་ནས་མ་ཞིག་ཡོང་གི་ཡོད་མ་རེད། དེ་ག་སོགས་ཉི་ཧོང་གི་ད་ས་གནས་མང་པོ་ཅིག་ལ་སྟབས་བསྟུན་དགོས་ཡོད་དུས་སྒང་ལ། ས་ཆ་རག་མ་རག་དེ་འདྲ་དེ་དཀའ་ངལ་འཕྲད་འདི་སྲིད་དུས་སྒང་ལ། ད་དཔེར་ན་ང་ཚོ་2015འི་ལོ་ལ་འདི་ལྟ་ཞིག་ལོ་སྐུ་ཞབས་སུ་དེ་འདྲའི་ཞུས་ནས་དེ་ཉི་ཧོང་རྒྱལ་ཡོངས་ནང་ས་གནས་ཁག་དྲུག་ལ་དུས་སྟོན་ཞིག་སྤེལ་ཐུབ་རེད་ལོ། དེའི་རྗེས་ལ་ཡང་གོང་ས་མཆོག་གི་ཆིབས་བསྒྱུར་དང་དེ་ནས་མང་པོ་བྱས་པ་བྱས་ནས་ཡང་མ་བྱུང་བ་བྱས། དེ་ནས་ད་ལོ་2018་ལོ་འདི་ལ་འདི་སེ་ར་སྦྱིན་པ་སྐུ་ཞབས་ཁོ་རང་ཚོ་སྔ་མོ་ནས་ཉི་ཧོང་འདི་ཐུག་པ་ཅིག་བཅར་ཐུབ་ན་ཡག་པོ་འདུག་ཟེར་ནས་བོད་པའི་རིག་གཞུང་འདི་ལ་འདུག་གསུངས། དེ་ལ་ང་ཚོས་སྤྱིར་བཏང་གདན་འདྲེན་ཞུ་ཡས་དེ་ཆོས་རིས་མེད་སུ་ཡིན་ན་གདན་འདྲེན་ཞུ་དགོས་རེད་ལོ། བོད་ཀྱི་དུས་སྟོན་ཉིན་དང་པོའི་མཛད་སྒོ་དེ་བཞིན་ཕྱི་ཟླ་4་པའི་ཚེས་20་ཉིན་རྒྱལ་ས་ཀྲོག་ཀྱོ་ནང་དུ་ཆགས་པའི་བོད་མི་དང་འབྲེལ་བ་ཆེན་པོ་ཡོད་པའི་ཉི་ཧོང་གི་མ་དགོན་ 9991དགོན་པའི་ནང་དུ་འཚོགས་ཤིང་། དེའི་ཉིན་གསུམ་རིང་གི་དུས་སྟོན་དེའི་སྐབས། སེར་བྱེས་རྣམ་གྲྭ་མཁན་ཟུར་བྱ་དོ་རིན་པོ་ཆེས་གསུང་ཆོས་དང་བཀའ་དབང་སྩལ་པའི་སྐབས། དད་ལྡན་མང་ཚོགས་བརྒྱ་ཕྲག་མང་པོ་བཅར་ཡོད་པ་དང་། དགེ་འདུན་པ་ཚོས་ཀྱང་གར་འཆམ་གྱོན་པ་དང་དཀྱིལ་འཁོར་བཞེངས་སྒྲུབ་གནང་སྟེ་བོད་ཀྱི་རིག་གཞུང་ཁྱབ་སྤེལ་གནང་ཡོད་ཅིང་། བྱས་ཙང་ད་རེས་འདི་ལ་དེ་འདྲ་སེ་ར་བྱེས་སྐུ་ཞབས་བྱ་དོ་རིན་པོ་ཆེ་དབུ་ཁྲིད་པའི་སྐུ་ཞབས་12གདན་འདྲེན་ཞུས་ནས་དེ་991ཟེར་ད་ང་ཚོ་བོད་པ་དང་སྔ་མོ་ནས་འབྲེལ་བ་ཤུགས་ཆེན་པོ་ཡོད་པའི་ད་དམིགས་བསལ་བོད་པའི་ད་ལྟ་གནས་སྟངས་དེ་ལ་རྒྱབ་སྐྱོར་གནང་མཁན་དང་ཐུགས་སྣང་གནང་མཁན་དེ་འདྲའི་དགོན་པ་བྱས་ནས་ཁོ་རང་ཚོ་གི་འོག་ལ་དབུ་འཛུགས་གནང་བ་བྱས། དེ་ནས་བཞི་པའི་28ནས་ལྔ་པའི་6བར་དུ་ཉི་མ་དགུའི་རིང་གང་ད་ལྟ་ཏོག་ཀྱོ་སི་ཊེ་ཤན་རང་ལ་ད་ལྟ་ཅིག་འགྲེམས་སྟོན་ཁང་ཆེན་པོ་ཅིག་རེད། འོ་དེ་ལ་ད་ལྟ་སྐུ་ཞབས་རྣམ་པ་ཚོ་གི་ད་དཀྱིལ་འཁོར་བཞེངས་ཡས་རེད། དེ་ནས་འཆམ་འཁྲབ་གནང་ཡས་དང་། དེ་ནས་གསུང་ཆོས་གནང་ཡས་དང་། དེ་ནས་སྒོམ་གྱི་སྐོར་ལ་ཉམས་ལེན་གནང་ཡས་དང་། དེ་ནས་ཡང་ད་བོད་པའི་ཐུན་མོང་མ་ཡིན་པའི་ད་ཅིག་གསོལ་རས་གར་རྒྱག་ཡས་དང་ཞབས་ཟས་བཟོ་ཡས་དང་། དེ་འདྲས་བྱས་ནས་ད་གང་ལྟར་བོད་པའི་གི་རྣམ་པ་ཞིག་མཚོན་ཐུབ་ན་བསམ་ནས་འོ་དེ་འདྲས་ཞིག་ལས་འགུལ་སྤེལ་གྱི་ཡོད་ཞུ་ཡས་ཡིན་ལོ། བོད་ཀྱི་དུས་སྟོན་དེའི་ཁོངས་སུ་བོད་དང་རྒྱ་གར་བོད་མིའི་གནས་སྟངས་ཀྱི་འདྲ་པར་འགྲེམས་སྟོན་དང་། བརྙན་འཕྲིན་ཐོག་ནས་བོད་ཀྱི་གནས་སྟངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་བྱེད་རྒྱུ་སོགས་ཀྱི་ལས་རིམ་ཁག་ཅིག་གོ་སྒྲིག་ཞུ་རྒྱུ་ཡིན་པ་རེད། འགྲེམས་སྟོན་འདི་ནང་ལ་ད་ལྟ་ང་ཚོ་བོད་པའི་གི་པར་པ་ཉི་ཧོང་གི་པར་པ་ཁོ་རང་ཕྱིན་ནས་བོད་ནང་ལ་ཕེབས་པ་དེ་འདྲ་རྒྱ་གར་ནང་ཚོ་དེ་འདྲའི་གི་པར་གི་འགྲེམས་སྟོན་བྱས། ཨ་ནི་ཡང་ང་ཚོའི་བོད་པའི་གི་ད་ལྟ་གནས་སྟངས་སྐོར་ལ་ང་ཚོའི་ལས་ཁུངས་ངོས་ནས་ཅིག་གོ་སྒྲིག་ཞུས་པའི་གི་པར་གི་འགྲེམས་སྟོན་བྱས། དེ་ནས་ཡང་ང་ཚོ་གཟུགས་མཐོང་གློག་འཕྲིན་བརྒྱུད་ནས་ང་བོད་ཀྱི་གནས་སྟངས་སྐོར་ལ་ཡང་གོང་ས་མཆོག་གི་མཛད་རྣམ་སྐོར་ལ་སྤྱན་འབུལ་ཞུ་ཡས་རེད། དེ་འདྲའི་སྙིང་བསྡུས་བྱས། ཨ་ནི་གཞན་པ་ང་ཚོའི་ཉི་ཧོང་ལུང་པ་དེ་ལ་ཡང་ཅིག་མོ་རྒྱག་ཡས་དང་དེ་འདྲ་ལ་དབྱིངས་ཤུགས་ཆེན་པོ་རེད་ལ། སོ་སོའི་གི་ཚེ་རབས་ལོ་ཚིགས་བསྐོར་ཡས་འདྲ་བོ་དེ་འདྲ་ལ་འོ་དེ་འདྲའི་གནང་ཡས་ཡོད་ཞུ་ཡིན་ལོ། ཉི་ཧོང་ནང་ཆབ་སྲིད་ཀྱི་ལས་དོན་ཐད་ཀར་སྤེལ་རྒྱུར་རྒྱུ་རྐྱེན་ལ་བརྟེན་ནས་སྟབས་བདེ་ཞིག་ཡོང་གི་མེད་ན་ཡང་། ཉི་ཧོང་ནི་རྒྱལ་ཁབ་གཞན་དང་མི་འདྲ་བའི་ནང་པའི་ཡུལ་གྲུ་ཞིག་ཡིན་པར་བརྟེན་ནས། ནང་ཆོས་དང་རིག་གཞུང་བྱེད་སྒོ་སྤེལ་བའི་ཐོག་ནས་བོད་དོན་ཁྱབ་བསྒྲགས་ཀྱི་ལས་དོན་སྤེལ་རྒྱུར་སྟབས་བདེ་བ་ཡོད་པ་མ་ཟད། ཆོས་ཕྱོགས་བྱེད་སྒོ་དེ་ཚོའི་ནང་དོ་སྣང་ཅན་གྱི་མང་ཚོགས་ཧ་ཅང་མང་པོ་མཉམ་ཞུགས་བྱེད་མཁན་ཡོང་གི་ཡོད་པ་རེད། སྤྱིར་བཏང་གི་བོད་པའི་སྤྱི་དོན་དང་འདི་ཚོ་བྱེད་པ་རེད་ཟེར་ན་ང་ཚོ་ལས་འགུལ་སྤེལ་གང་ཅིའི་ཐོག་ལ་ད་ལུང་པ་རྩ་ལ་ཁོ་མང་པོ་ད་སྟབས་བསྟུན་དགོས་དུས་སྒང་ལ་ཏིས་ཁག་པོ་ཆགས་ཀྱི་འདུག་བྱས་ཙང་ང་ཚོ་བོད་པའི་ནང་ཆོས་རེད། རིག་གཞུང་རེད། དེ་ཚོ་བརྒྱུད་ནས་ལས་འགུལ་སྤེལ་བ་རེད་ཟེར་ན་མི་ཚོ་མང་པོ་ཞེ་དྲག་ཡོང་གི་འདུག་ལོ། དཔེར་ན་ཉེ་ཆར་ཡིན་ན་ད་དཔེར་ན་991ཟེར་མ་དགོན་ཁོ་རང་ལ་ཡིན་ནའི་ཚོགས་ཁང་ནང་ལ་ཉི་མ་ཐ་མ་དེ་ལ་ཞེ་པོ་ཅིག་ཕེབས་སོང་ལོ། དཀྱིལ་འཁོར་བཞེངས་ཡས་དང་དེ་དམིགས་བསལ་གྱི་ད་ལྟ་རྟ་མགྲིན་དབང་དེ་ཚོ་ད་སེ་ར་བྱེས་ཀྱི་སྲུང་མ་གཙོ་བོ་དེ་རྟ་མགྲིན་ཆགས་དུས་སྒང་ལ་ཉི་ཧོང་ལུང་པ་དེ་ཡང་སྤྱན་རས་གཟིགས་ལ་ཞེ་པོ་ཅིག་དད་པ་དག་སྣང་ཡོད་མཁན་ལུང་པ་ཡིན་དུས་སྒང་ལ་སྤྱན་རས་གཟིགས་ཀྱི་དབང་ག་རེ་ཡིན་པ་རེད་ནས་དེ་ཚོ་ལ་ཅིག་དབྱིངས་ལེན་མཁན་ཞེ་དྲག་འདུག་ལོ། འོ་དེ་འདྲ་ཞིག་དུས་སྒང་ལ་ཅིག་ཉི་ཧོང་མི་མང་ཐོག་ནས་དེ་བོད་པའི་གནས་སྟངས་གཅིག་པོ་མ་རེད། ཁོ་ནང་པའི་ལུང་པ་ཅིག་ཡིན་དུས་སྒང་ལ་རང་བཞིན་མེད་པ་དབྱིངས་ཀྱི་ལེགས་འདུག་ཞུ་ཡིན་ལོ། བྱ་དོ་རིན་པོ་ཆེས་དགོན་པ་དེའི་ངོས་ནས་བོད་ཀྱི་དུས་སྟོན་ལ་ཕྱར་གྲུ་མཉམ་འདེགས་ཀྱི་རོགས་རམ་དང་། ལྷག་དོན་བོད་ཀྱི་རིག་གཞུང་ལ་རྒྱུན་མཐུད་ནས་རྒྱབ་སྐྱོར་གནང་བར་རྗེས་སུ་ཡི་རང་ཞུས་པ་དང་། དགོན་པའི་ངོས་ནས་ཀྱང་བོད་ཀྱི་དུས་སྟོན་དེའི་ཐོག་ནས་ཉི་ཧོང་མང་ཚོགས་ལ་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་མཐོང་ཐོས་དང་ནང་ཆོས་ཐོས་བསམ་གྱི་སྐལ་བཟང་བྱུང་བར་ངོས་འཛིན་གནང་ཡོད་པ་ལྟར། བོད་ཀྱི་དུས་སྟོན་དེ་ནི་མུ་མཐུད་ནས་ཕྱི་ཟླ་4པའི་ཚེས་28ནས་རྒྱལ་ས་ཊོག་ཀྱོ་ཡི་འགྲེམས་སྟོན་ཁང་ཆེན་པོ་ཞིག་ནང་གཅིག་མཚུངས་ཀྱིས་གོ་སྒྲིག་ཞུ་རྒྱུ་ཡིན་པ་རེད། དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་གི་ནང་། རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གིས་སྤེལ་བའི་ཕྱི་ལོ་2018ལོའི་རྒྱལ་སྤྱིའི་གསར་འགོད་རང་དབང་གི་དཀར་ཆག་ཞེས་པའི་ནང་དོན་སྐོར། རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་སྡེ་ཚན་འགན་འཛིན་ཌེ་ནལ་བྷ་སི་ཊར་ལགས་ལ་བཀའ་འདྲི་ཞུས་པ་དེ་ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་བ་གསན་རོགས་གནང་། རྒྱ་ནག་གཞུང་གིས་གསར་འགོད་པར་སྟངས་འཛིན་དང་གནས་ཚུལ་བཀོད་སྤེལ་བྱ་རྒྱུའི་ཐོག་ལ་བཀག་འགོག་བྱེད་བཞིན་པའི་ལམ་ལུགས་ངན་པ་དེར། དེང་སང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གིས་མིག་དཔེ་བལྟས་ནས། དམངས་གཙོའི་ལམ་ལུགས་དང་གསར་འགོད་རང་དབང་ལ་ཉེན་ཚབས་ཆེན་པོ་བཟོ་གི་ཡོད་ལུགས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བཞག། དེ་ཡང་ཕྱི་ལོ་2018ལོའི་རྒྱལ་སྤྱིའི་གསར་འགོད་རང་དབང་གི་དཀར་ཆག་ཞེས་རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གིས་སྤེལ་བའི་ཕྱོགས་སྒྲིག་སྙན་ཐོ་དེའི་ནང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་། རྒྱ་ནག་ལ་དཔེ་བལྟས་ནས་གསར་འགོད་པར་སྡང་ཟུག་ཆེན་པོ་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ནི་ཝེ་ཏི་ནམ་དང་ཀེམ་བོ་ཌི་ཡ་ཡིན་པ་དང་། རྒྱལ་ཁབ་དེ་ཚོས་གསར་འགོད་པ་འཛིན་བཟུང་བཙོན་འཇུག་བྱས་པ་དང་། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་ལུགས། རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་སྡེ་ཚན་འགན་འཛིན་ཌེ་ནུལ་བྷ་སི་ཊར་ལགས་ཀྱིས་པེ་རིས་ནས་ཞལ་པར་ཐོག་འགྲེལ་བརྗོད་འདི་ལྟར་གནང་བྱུང་། China is kind of symbolizing a counter model of press freedom or on non-press freedom, which we can see in countries like Vietnam or Cambodia. དེ་བཞིན་སྙན་ཐོ་དེའི་ནང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ གསར་འགོད་རང་དབང་སྡུག་ཤོས་ཡོད་ས་ནི་བྱང་ཀོ་རི་ཡ་ཡིན་པ་དང་། བྱང་ཀོ་རི་ཡས་ཨིན་ཊར་དྲ་རྒྱའི་ཐོག་ལ་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པ་དང་། KCNA་ཞེས་པའི་གསར་འགྱུར་ལས་ཁང་དེ་ནི་བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་ལས་ཁང་གཅིག་པུ་དེ་ཡིན་པ་དང་། བྱང་ཀོ་རི་ཡའི་རྒྱལ་ཡོངས་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཡོང་ཁུངས་དེ་མ་གཏོགས་མེད་པ་དང་། གལ་སྲིད་ཕྱི་རྒྱལ་གྱི་གསར་འགྱུར་ལྟ་བ་དང་ཀློག་པ། ཉན་པ་སོགས་བྱས་པ་ཡིན་ན། བཙོན་པའི་སོ་ཁར་ནང་ལ་འགྲོ་དགོས་ཆགས་ཀྱི་ཡོད་ལུགས་བཀོད་བཞག། ཡང་རྒྱ་ནག་ནི་འཛམ་གླིང་ནང་ནས་གསར་འགོད་ཐོག་དམ་དྲག་ཆེ་ཤོས་བྱེད་མཁན་ཞིག་ཡིན་པ་དང་། ད་ཆ་རྒྱ་ནག་དེ་བཞིན་དེང་དུས་ཀྱི་མི་གཅིག་དབང་འཛིན་གྱི་རྒྱལ་ཁབ་ཞིག་ཆགས་རྒྱུར་ཐག་ཉེ་རུ་འགྲོ་བཞིན་ཡིན་པ་དང་། སྲིད་འཛིན་ཞི་ཅིན་ཕིང་གི་སྐབས་དང་པོའི་ལས་རྒྱུན་རིང་གསར་འགོད་པར་ཞིབ་བཤེར་དང་། དེང་དུས་ཀྱི་ཧ་ཅང་ཚད་མཐོ་པོའི་འཕྲུལ་ཆས་ཀྱི་ལམ་ནས་གསང་བའི་ལྟ་ཞིབ་བྱེད་པ་སོགས་སྟངས་འཛིན་ནན་པོ་གནང་བཞིན་པ་དང་། ཕྱི་རྒྱལ་གྱི་གསར་འགོད་པ་རྣམས་རྒྱ་ནག་ནང་ལ་ལས་ཀ་བྱེད་རྒྱུ་ཁག་པོ་ཆགས་པ་དང་། མི་མང་དཀྱུས་མ་ཚོས་སྤྱི་ཚོགས་དྲ་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་བྱས་པར་བཙོན་འཇུག་བྱེད་ཀྱི་ཡོད་ལུགས་སྙན་ཐོ་དེའི་ནང་བཀོད་འདུག། དེ་བཞིན་ད་ལྟའི་ཆ་ལ་རྒྱ་ནག་གི་བཙོན་ཁང་ཁག་ནང་གསར་འགོད་པ་50་ལྷག་བཙོན་འཇུག་དོ་དམ་འོག་ཡོད་པ་དང་། བཙོན་ཁང་ནང་ཡོད་པའི་བཙོན་པ་ཚོར་སྨན་བཅོས་སོགས་ཀྱི་མཐུན་རྐྱེན་མ་སྤྲད་པར་ལྟ་སྐྱོང་ཚུལ་བཞིན་བྱེད་ཀྱི་མེད་པ། དཔེར་ན། ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱུང་བའི་གསར་འགོད་པ་ལིའུ་ཞའོ་པོ་དང་། རྒྱལ་མཚམས་མེད་པའི་གསར་འགོད་པའི་རང་དབང་གཟེངས་རྟགས་འབུལ་བཞེས་བྱུང་བའི་གསར་འགོད་པ་དབྱང་ཐོན་ཡན་གཉིས་སྔ་ལོ་སྐྲན་ནད་ན་ནས་དུས་ཐོག་སྨན་བཅོས་ཀྱི་མཐུན་རྐྱེན་མ་རག་པར་འདས་གྲོངས་སུ་གྱུར་ཡོད་ལུགས་བཀོད་བཞག། ཡང་རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གིས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་སྡེ་ཚན་འགན་འཛིན་ཌེ་ནི་ཨེལ་བྷ་སི་ཏཱ་ལགས་སུ་བོད་ནང་གི་གསར་འགོད་རང་དབང་གི་སྐོར་བཀའ་འདྲི་ཞུས་པར་ཁོང་གིས། Of course, in Tibet, news is very strictly controlled. Journalists who want to tackle issues like Tibetan culture or basic human rights are, of course, censored. རྒྱ་ནག་གཞུང་གིས་བོད་ནང་གསར་འགྱུར་གྱི་ཐོག་ལ་ཧ་ཅང་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པ་དང་། གསར་འགོད་པས་བོད་ཀྱི་རིག་གཞུང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནས་ཚུལ་བཀོད་སྤེལ་བྱས་པ་ཡིན་ན། ཁྲིམས་ཐོག་ནས་ཉེས་པ་ཆེན་པོ་རག་སྲིད་པ་རེད་ལ། བོད་མི་གསར་འགོད་པ་མང་པོ་བཙོན་ཁང་ནང་དུ་ཡོད་པ་ང་ཚོས་ཤེས་ཀྱི་ཡོད་ཅེས་གསུངས་གནང་བྱུང་། ཡང་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསར་འགོད་པ་བོད་ནང་རང་དབང་གི་ཐོག་ནས་འགྲོ་སྐྱོད་བྱེད་དུ་མ་བཅུག་པའི་རྒྱུ་མཚན་དང་། གསང་བ་བྱེད་ཡ་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པར། ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། And obviously, China doesn't want journalists to see what is happening in Tibet. དེ་ནི་རྒྱ་ནག་གིས་དེ་སྔ་གཏན་འབེབས་བྱས་པའི་ཁྲིམས་གཞི་གཞིར་བཟུང་ཕྱི་རྒྱལ་བ་དང་། རྒྱ་ནག་རང་གི་གསར་འགོད་པ་སོགས་བོད་ནང་རང་དབང་གིས་འགྲོ་སྐྱོད་བྱེད་དུ་བཅུག་གི་མེད་པ་རེད། སྣེ་ཤན་པ་མེད་པར་གང་བྱུང་འགྲོ་སྐྱོད་བྱེད་དུ་ཆོག་གི་མེད་པ་དང་། དེ་ནི་བོད་ནང་གི་དངོས་ཡོད་གནས་ཚུལ་རྣམས་གསར་འགོད་པ་ཚོས་མཐོང་འདོད་མེད་པ་བཟོ་ཆེད་རང་རེད་ཅེས་གསུངས་བྱུང་། ཡང་རྒྱལ་མཚམས་མེད་པའི་གསར་འགོད་ལས་ཁང་གིས་ཁ་ས་འདོན་སྤེལ་གནང་བའི་སྙན་ཐོ་དེའི་ནང་། རྒྱ་ནག་གི་ཤུགས་རྐྱེན་འོག་དེང་སང་ཝེད་ནམ་ནང་གསར་འགོད་རང་དབང་ཐོག་ཧ་ཅང་དམ་དྲག་དང་གནོད་འཚེ་བྱ་རྒྱུ་དེ་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། དེ་བཞིན་མ་ཡན་མར་དང་རྒྱ་གར། པ་ཀི་སི་ཐན་སོགས་ཀྱིས་ཀྱང་གསར་འགོད་རང་དབང་ཐོག་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་ལུགས་སྙན་ཐོ་དེའི་ནང་བཀོད་བཞག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། མི་རབས་གསར་པའི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞུ་དོན་ཐེངས་23་པ་མཇུག་སྒྲིལ་བའི་སྐོར་དང་། ཡང་བཙན་བྱོལ་ནང་བོད་མི་གཞོན་སྐྱེས་ཚོས་བོད་ཀྱི་ལྷ་མོའི་འཁྲབ་གཞུང་ལ་དོ་དབྱིངས་ཆེ་རུ་འགྲོ་བཞིན་ཡོད་པའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྩེད་འགྲན་ཡོངས་གྲགས་ཆེ་ཤོས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་ཉེ་སྔོན་སྤྱི་ཟླ་3་པའི་ཚེས་31་ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་འགོ་འཛུགས་བྱས་རྗེས། སྤྱི་ཟླ་4་པའི་ཚེས་10་ཉིན་མཇུག་བསྒྲིལ་ཡོད་པ་རེད། རྒྱ་གར་དང་བལ་ཡུལ། ཁེ་ན་ཌ་བཅས་ནས་ཁྱོན་རྐང་རྩེད་རུ་ཁག་19་དབར་རྩེད་འགྲན་རིམ་པ་བཏང་པའི་རྗེས། མོན་གྷོ་དོན་ལྡན་གླིང་རྐང་རྩེད་རུ་ཁག་དང་སྒང་ཏོག་རྐང་རྩེད་རུ་ཁག་དབར་མཐའ་མའི་འགྲན་བསྡུར་བྱས་ཤིང་། རྩེད་ཐང་དུ་གཟིགས་མོ་གཟིགས་མཁན་མི་གྲངས་3500་ལྷག་ཕེབས་འདུག་ལ། མཐའ་དོན་དོན་ལྡན་གླིང་རུ་ཁག་ལ་སྤོ་ལོ་གཉིས་དང་ཀླད་ཀོར་ཐོག་ནས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་འགྲན་བསྡུར་གྱི་རྒྱལ་ཁ་ཐོབ་ཡོད་པ་རེད། Ball in danger, ball in danger, and this first goal from the striker of BYSA Mundgod. རྩེད་འགྲན་འགོ་འཛུགས་མ་བྱས་གོང་སྒང་ཏོག་དཀར་མཛེས་རུ་ཁག་གི་རྩེད་འགྲན་པ་ཁག་ཅིག་ནས་འགྲན་བསྡུར་གྱི་སྒྲིག་གཞི་འགལ་འཛོལ་ཤོར་བའི་གནད་དོན་རྐྱེན་པས་སྒང་ཏོག་རུ་ཁག་གི་རྩེད་འགྲན་པ་དྲག་གྲས་གསུམ་འགྲན་བསྡུར་ནས་ཕྱིར་བཤོལ་བྱ་དགོས་བྱུང་བར་བརྟེན། འགྲན་བསྡུར་གྱི་སྤུས་ཚད་ལ་ཕྲན་བུའི་དོ་ཕོག་བྱུང་ཡོད་འདུག་ཀྱང་། སྤྱི་ཡོངས་ཆ་ནས་ད་རེས་རྒྱལ་ཡོངས་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་དང་མཐུན་རྐྱེན་སྤྱོད་ལམ་སོགས་གང་གི་ཐད་ནས་གང་ལེགས་བྱུང་ཡོད་པ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་པ་སངས་རྡོ་རྗེ་ལགས་ཀྱིས་ངོས་འཛིན་གནང་གི་འདུག། སྤྱི་ཡོངས་ཀྱི་ད་རྩེད་མོ་གི་ད་བརྒྱུད་རིམ་ནང་ལོགས་ལ་གང་ཅིའི་ཐོག་ལ་དཀའ་ངལ་ཆུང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 ་ད་འཕྲད་ཀྱི་ཡོད་རེད། ད་ང་ཚོ་རྒྱལ་ཡོངས་ཆེན་མོའི་རྐང་རྩེད་སྤོ་ལོའི་ཐེངས་24 པ་དེ་དེ་གི་ལ་སེམས་ནང་ལ་ཡག་ཐག་ཆོད་ཡོད་རེད། ཚང་མས་ཀྱི་དགའ་མོས་དང་དེ་ནས་བྱུང་སོང་བསམ་པ་དེ་བྱུང་སོང་། གང་ལ་ཞེ་ན་ད་ད་ལྟའི་ནང་ལ་རྩེད་འགྲན་རུ་ཁག་ཡིན་ན་ན་ནིང་ལས་མང་བ་19 ཙམ་ཞིག་སླེབས་ཡོད་རེད། དེ་ནང་ནས་རྩེད་འགྲན་པ་ཚང་མས་ཀྱི་སྤྱི་ཚོགས་དང་གང་ཅིའི་ཐོག་ལ་སྤྱི་བཏང་གི་ཡག་ཐག་ཆོད་ཅིག་བྱུང་སོང་བསམ་པ་དེ་རེད། མཐའ་མ་དེ་ལ་ད་སྤྱི་བཏང་གི་ལྗོངས་ཀྱི་རྐང་རྩེད་རུ་ཁག་དང་ད་ལྟ་བདེ་སྐྱིད་གླིང་གི་རུ་ཁག་བར་ལ་རྩེས་པ་རེད། ད་ཡིན་ནའི་ཁོ་རང་ཚོའི་ནང་ལོགས་རྩེས་པའི་སྐབས་ད་ཏོག་ཙམ་ཁ་སང་ཉིན་གོང་དུ་རྩེས་པ་ནང་བཞིན་ཏོག་ཙམ་བྱུང་ཡོད་མ་རེད། ད་དེ་ནང་ལ་ཊེག་ནི་ཀལ་ལ་དབྱིན་སྐད་དུ་ཞུས་ན་ནང་ལོགས་ལ་ཏོག་ཙམ་ཡིག་ཆ་དང་མི་འདྲའི་གི་ང་ཚོ་ཅིག་ཡ་མ་དཀའ་ངལ་ཆེན་པོ་ཁོ་རང་ཚོ་རྒན་འཁོགས་ཀྱི་ཕྲུ་གུ་གཅིག་ལ་ནི་རེཌ་ཀཱཌ་ལ་ནི་ང་ཚོ་བྱས་ཨ་ནི་ཕྲུ་གུ་གསུམ་ལ་ཡང་ཡིག་ཆ་ང་ཚོ་དེབ་ལྗང་གུ་དེ་ང་ཚོ་སྤྱི་ཡོངས་ཀྱི་ཡོད་པའི་གི་ད་ལག་དེབ་ལྗང་གུ་ཞིག་ཡོད་རེད་བ། འདི་ང་ཚོ་གི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ནི་ཁ་སང་ང་ཚོ་དེབ་སྐྱེལ་གནང་བའི་སྐབས་སུ་ནི་ང་ཚོ་གི་མིའི་དོ་བདག་ཚོ་ཆ་ཚང་བཞག་པ་རེད། ནི་འདི་བར་དེ་ལ་ཡང་མི་གཉིས་གསུམ་ཅིག་སྐྱེལ་མི་དགོས་དེ་ཡང་ཏག་ཏག་ཅིག་མེད་པ་གི་དཀའ་ངལ་འདི་འདྲ་བྱུང་བྱས་ནི་མཐའ་མ་གི་རྩེ་བའི་ཉིན་མོ་ཏོག་ཙམ་དཀའ་ངལ་འདི་འདྲ་ཅིག་བྱུང་སོང་། ཁོང་ཚོ་གི་རྩེ་བའི་འགྲན་ལྗོངས་ནས་ནི་མི་གསུམ་ཅིག་གིས་མཐའ་མའི་རྒྱལ་ཁ་ནང་ལ་རྩེ་ཐུབ་ཡོད་མ་རེད། དེ་བྱེད་དུས་འདི་ལ་རྩེད་མོ་ལ་ཏོག་ཙམ་འཁྲུག་ཆ་དེ་བྱུང་སོང་། དེ་ཡིན་ནའི་ང་རའི་བསམ་པ་འདི་ལ་སྡིངས་ཆ་ཐང་འདི་ཚོ་སྤྱིར་བཏང་གི་སྔོན་མ་ནས་འདི་འདྲའི་ཁག་མང་པོ་བྱུང་ཡོད་དེ། ཡིན་ནའི་སོན་ངོས་ནས་ད་ད་ལྟ་མོན་གྷོ་བདེ་སྐྱིད་གླིང་གི་ཁོ་རང་ཚོ་རྩེད་མོ་རུ་ཁག་གི་འགན་འཛིན་འདི་ཚོ་རེད། ཨ་ནི་འབྲས་ལྗོངས་ཀྱི་རྩེད་མོ་རུ་ཁག་གི་འགན་འཛིན་ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུས། ཕྱོགས་གཉིས་ཀ་ནས་ཨ་ནི་མཐུན་འགྱུར་བྱས་ཕར་ཚུར་ཅིག་བཀའ་མོལ་ཞུས་རྗེས་ཨ་ནི་འདི་ཚོ་ཐུགས་ཐག་ཆོད་ནས་རྩེད་མོ་འདི་རྩེ་བ་རེད་ལ། རྩེད་མོ་རྩེ་བའི་ཉིན་མོ་དེ་མོན་གྷོ་བདེ་སྐྱིད་གླིང་གཉིས་བྱས་ཨ་ནི་འབྲས་ལྗོངས་ཀྱི་རུ་ཁག་གི་ཀླད་ཀོར་བྱེད་ས་དེ་ཚོ་ད་བཀའ་མོལ་ཞུས་ནས་བདེ་སྐྱིད་གླིང་ཐོབ་པ་བྱུང་རོ། ཁོ་མཚམས་མཚམས་དཀའ་ངལ་དང་ནོར་འཁྲུལ་དང་འདི་ཡོང་གི་འདུག་བ་ལ། དེ་འདྲའི་གི་རྐྱེན་གྱིས་ད་རེས་དེ་འདྲའི་གི་ཏོག་ཙམ་འཁྲུག་ཆ་གི་ཏོག་ཙམ་ཐེབས་པ་རེད་མ་གཏོགས་གཞན་རྩེད་མོ་བརྒྱུད་རིམ་ཁོ་རང་ཧང་སང་གི་ན་ནིང་དེ་ཡག་ག་རེད། གང་ཅིའི་ཐོག་ལ་དཔེ་བཟང་པོ་ཚང་མ་རྩེད་མོ་རྩེ་མཁན་དེ་ཚོ་སྤྱོད་ཚུལ་ཡག་པོ་དཀའ་ངལ་རྒྱུན་ནས་མེད་པ་ཞིག་བྱུང་སོང་བསམ་པ་དེ་བྱུང་སོང་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་རྒྱལ་ཡོངས་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་གི་ལས་དོན་ནང་འགྲོ་གྲོན་80%ཙམ་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསོལ་སྩལ་གནང་སྲོལ་ཡོད་པ་བཞིན། འདི་ལོ་ཡང་དེ་ལྟར་མཐུན་འགྱུར་གནང་འདུག་ལ། དེའི་ཁར་ས་གནས་ཀྱི་འགྲོ་གྲོན་གུན་གསབ་ཆེད་གཟིགས་མོ་བ་ཚོར་ཕྱག་འཁྱེར་ཚོང་འགྲེམས་སོགས་དཔལ་འབྱོར་བསྡུ་རུབ་གནང་བ་བརྒྱུད་བྱུང་སོང་ཁ་གསབ་བྱུང་འདུག། ལགས་རེད། ད་ལྟ་སྤྱིར་བཏང་གི་འདི་རེད། ད་རྒྱལ་ཡོངས་ཆེན་མོ་དེ་ང་ཚོ་དགའ་ལྡན་ཕོ་བྲང་ནས་ག་དུས་ནས་ཕྱག་རོགས་གནང་བྱས་དངོས་གནས་བཀའ་དྲིན་ཆེན་པོ་རེད། རྒྱལ་ཡོངས་ཆེན་མོའི་རྐང་རྩེད་སྤོ་ལོ་ཟེར་གྱི་དོན་དག་འདི་ད་ལྟ་བར་དུ་ཚགས་ཚུད་དང་ཡག་པོ་ཡོང་ཡས་འདི་དགའ་ལྡན་ཕོ་བྲང་རང་གི་སྐུ་མདུན་གྱི་ཁོ་རང་གི་བྱིན་རླབས་དང་ཁོ་རང་གི་ལས་ཁུངས་ནས་ང་ཚོ་ལ་ཕྱག་རོགས་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཚུགས་ཐུབ་ཡོད་རེད། དེ་རིང་ཡིན་ན་དེ་རང་རེད། ད་ལྟ་དགའ་ལྡན་ཕོ་བྲང་ངོས་ནས་དེ་མ་དངུལ་མེད་པ་ནམ་རྒྱུན་ནས་ཅིག་གནང་གི་ཡོད་རེད། འདི་གནང་བ་སྒང་ལ་ནི་དེ་རིང་ང་ཚོ་ཆ་རྐྱེན་གཙོ་བོ་གཅིག་ནས་སྤྱིར་བཏང་གི་ཅིག་གི་ཡར་མར་འགྲོ་སོང་ཡར་མར་བསྡུ་དུས་འགྲོ་སོང་ཆེན་པོ་འདྲ་ཅིག་བྱུང་སོང་། ད་རེས་དེ་འདི་གི་ལ་སོགས་ནང་ལོགས་ལ་གང་ཟེར་ན་ཅིག་ང་ཚོའི་གི་འདི་ང་ཅིག་གི་མང་པོ་ཅིག་གླ་ཡ་དང་ནི་གཟུགས་པོ་ང་དང་ཅིག་གི་ལའིབ་སི་ཊི་རིམ་མིང་ཡང་འདྲ་ཅིག་ཐད་གཏོང་རྒྱང་སྲིང་གནང་ཡ་གི་འདི་ཅིག་རེད། འདི་གི་ནང་ལ་ལས་ཀ་བྱེད་མཁན་མི་མང་པོ་ཞིག་ཡོད་དུས་བ་ལ་འགྲོ་སོང་འདི་ཆེན་པོ་འདྲ་ཅིག་བྱུང་བ་འདྲ་ཅིག་ཚོར་བ་བྱུང་། ད་རེས་འདི་ནང་ལ་ན་ནིང་ཀོ་ལི་གྷལ་ཟེར་བརྩིས་པ་ཡིན་ན་ཡིན་ནའི་གི་ག་རེ་ཟེར་སེམས་ལ་ལྟད་མོ་གི་གོ་སྒྲིག་བྱས་པ་འདི་ལམ་ལྷོང་ཡག་པོ་ཅིག་དང་ཚང་མ་ལ་ཅིག་ཁ་སོ་མཐུན་སྒྲིལ་ཡག་པོ་ཅིག་བྱུང་བ་དེ་གིས་ངེད་ཀྱི་སེམས་ལ་སྤྱིར་བཏང་གི་ད་འགྲོ་སོང་ཆེན་པོ་རེ་ཞིག་ཆགས་སོང་། དེ་ངེད་ཀྱི་མཐའ་མ་དེ་ལ་ཅིག་ལམ་ལྷོང་ཡག་པོ་ཅིག་ཡོང་བ་དེ་གིས་སོ་སོ་གི་འགྲོ་སོང་གི་ད་ཡར་མར་བསྡུ་བའི་སྐབས་སུ་ཡང་ཞེ་པོ་ཅིག་དཀའ་ངལ་མེད་པ་རེ་ཅིག་སེམས་ལ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། གང་ཡིན་ཟེར་ན་ད་རྩེད་འགྲན་འདི་ཚང་གི་ལོ་དེ་ལ་དུས་གཅིག་རེད། ཨ་ནི་བོད་མི་བཙན་བྱོལ་ནང་བོད་མི་ཚང་མ་གིས་སྒུག་བསྡད་ཡས་ཅིག་དང་དེ་འདྲ་ཡིན་དུས་ད་ལྟའི་ང་ཚོའི་ཞལ་ལག་དེ་ཅིག་རེད། གང་ཅིའི་ཐོག་ལ་འགྲོ་སོང་དེ་ཆེན་པོ་ཞིག་བཏང་ཡོད་རེད། ཨ་ནི་འདི་གི་ཅིག་ལག་པ་ལ་ཡ་ཁྱི་འགྲོ་ཡས་ཀྱི་ཆེད་མ་བྱུང་ཡིན་ནའི་རྩེད་མོ་རྩེ་བའི་བརྒྱུད་རིམ་ནང་ལོགས་ལ་ཚགས་ཚུད་ཡག་པོ་ཡོང་བ་དེ་རང་གི་དགའ་སྐྱོར་དང་རྒྱལ་ཁ་ཡིན་བསམ་པ་ཞིག་ད་རེས་བྱ་དགའ་དེ་ན་ནིང་ང་ཚོ་100000རེད་ཐོབ་མཁན་ལ་ད་ལོ་ང་ཚོ་120བཞག་ཡོད་རེད། 12000། ཨ་ནི་གཉིས་པ་དེ་ལ་ང་ཚོ་80000བྱས། འདི་ནས་རྩེད་འགྲན་པ་ཡག་ཤོས་སྤྱོད་ལམ་ཡག་ཤོས་དེ་ལ་གཅིག་གཅིག་བྱས། ཨ་ནི་ད་ལྟ་རྩེད་འགྲན་ཐེངས་མ་གང་དུ་རིམ་པ་གསུམ་པ་བཞི་པའི་ནང་ལ་སླེབས་མཁན་ཚོ་ལ་ཨ་ནི་ད་ལྟ་25བྱས། རིམ་པ་གསུམ་པའི་ནང་སླེབས་མཁན་ཚོ་ལ་1000རེ་རེ་བྱས། ཨ་ནི་འདི་ཞོར་ལ་ང་ཚོ་གོ་ལི་མང་ཤོས་ལེན་མཁན་ལ་5000། ཞོར་ལ་རྩེད་མོ་ཡག་ཤོས་རྩེ་མཁན་དེ་ལ་5000། གོ་སྐབས་ཡག་ཤོས་ལ་5000བྱས་འདུག་སེ་ང་ཚོ་གིས་གོ་སྒྲིག་ཞུས་ཡོད། ཨ་ནི་རྩེད་མོ་ཐོབ་མཁན་དེ་ཡང་ད་ཤོས་དེ་ལ་ཡིན་ད་ང་ཚོ་གི་བོད་དོན་རྒྱབ་སྐྱོར་བ་ཨ་ཤ་རེད། དེ་མོ་རང་གིས་སྦྱིན་བདག་གནང་བ་རེད། གཉིས་ནས་ཕེབས་མཁན་པ་གཞན་པ་དེ་ཚོ་ད་5000་5000་དེ་ཚང་མ་ཨོ་སི་ཀྲོ་ལི་ཡ་ཞིག་ནས་ཟླ་བ་ཞིག་ལ་ད་ཚུལ་ཆེན་པོ་ལ་གཉིས་ཀྱིས་5000་5000་བྱས། ཨ་ནི་ད་ང་ཚོ་མཱ་ཁེལ་ལ་ངས་ཀྱི་ཁོ་རང་གི་5000་དེ་ཚོ་ཞིག་ནས་ཁྱོན་བསྡོམས་ཀྱི་མང་སྦྱིན་བདག་དེ་ཨོ་སི་ཀྲོ་ལི་ཡ་ཡག་པོ་ཞེ་དྲག་ཅིག་ཡིན་ནོ། དེ་ཚོ་དུས་ཨ་ནི་ཆ་ཤས་ནས་ཀྱི་ནི་ཏིས་ཡར་རྒྱས་བཏང་འགྲོ་ཡོད་རེད། མང་རུ་འགྲོ་ཡོད་རེད། རྩེད་མོ་རྩེད་མཁན་པ་ཚོ་ལ་ཏིས་ད་ཁུར་ལེན་དང་འདི། རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེའི་བརྒྱུད་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་རྩེད་འགྲན་པ་འདེམས་སྒྲུག་གནང་སྲོལ་ཡོད་ཅིང་། ད་རེས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ཐོག་ནས་ཀྱང་རྩེད་འགྲན་པ་ཁག་ཅིག་ལ་མ་འོངས་རྒྱལ་ཡོངས་རྐང་རྩེད་རུ་ཁག་ནང་འདེམས་སྒྲུག་གི་དམིགས་བསལ་བྱུང་ཡོད་པ་པ་སངས་རྡོ་རྗེ་ལགས་ཀྱིས་མུ་མཐུད་གསུངས་བྱུང་། ད་ད་ལྟའི་ང་ཚོ་རྒྱ་མའི་དེ་སྤྱི་བཏང་ཁ་ཤས་ཚོད་འཛིན་གནང་ཡས་ད་མང་པོ་མི་འདུག་དེ་ནས་ང་ཚོ་འགྲན་བསྡུར་བྱེད་ཡས་ལ་མི་སུ་བོ་དེ་བསྟན་པ་སེང་ཚོང་ལ་ང་ཚོ་མིང་གཞུང་བྱས་བཞག་ཡོད། ནི་དོ་བདག་སོ་སོ་ལ་ང་ཚོ་མར་འབྲེལ་བ་ཞུས་བྱས་ནི་བྱུང་ན་ད་ལོ་ལོ་དང་དེ་མི་སེར་གྱི་ད་དེ་མེད་དེ་ངས་ཡང་ཅིག་པ་སྐབས་དུས་ལ་ང་ཚོ་བྱུང་ཟེར་ན་ནི་ཁོ་རང་ཚོ་སྐོར་ལས་དེ་བྱེད་བྱས་ནི་ཡང་འགྲན་བསྡུར་བྱེད་ཡས་ལ་ཡང་ང་ཚོ་འདི་ཚང་སྤྱིར་བཏང་ཡིན་མི་30་ཕྲུ་གུ་30་ཚང་མ་ཟེར་ན་དེ་དེ་བསམ་བཞག་ཡོད་ལགས། 2016ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་བཀའ་འཁྲོལ་དང་ལམ་སྟོན་གཞིར་བཟུང་ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་ནུབ་ཕྱོགས་ཡུལ་གྲུ་ཁུལ་དུ་རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་མ་དེ་བྱས་ཡོད་པ་དང་། འདི་ལོ་ཡང་དེ་ལྟར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་ཚོགས་པས་གོ་སྒྲིག་ཞུ་གཏན་འཁེལ་འདུག་དེ་ཡང་པ་སངས་རྡོ་རྗེ་ལགས་ཀྱིས། དེ་རེད། སྤྱི་བཏང་གི་ལོ་གཉིས་གཉིས་བར་ལ་ཕྱི་རྒྱལ་ལ་ང་ཚོ་གི་འདེམས་སྒྲུག་རྐང་རྩེད་སྤོ་ལོ་གི་གོ་སྒྲིག་ཞུ་དགོས་རེད། ཨ་ནི་ཁེ་ན་ཌ་ལ་2016ནང་དུ་སུ་ཐེབས་པ་ཞིག་ཆགས་རེད། ད་ལོ་ད་ནིའུ་ཡོག་ནིའུ་ཇར་སི་ནང་ལ་ཚུགས་ཡས་དེ་གཏན་འཁེལ་བྱུང་རེད། ཨ་ནི་དེའི་ནང་ལ་ང་ཚོ་སྤྱི་བཏང་གི་ད་གོ་སྐབས་དེ་ང་ཚོ་ཆེད་དུ་ཞིག་བཟོ་གི་ཡོད། ད་ལྟ་དེ་འདྲ་གཏན་འཁེལ་དེ་ཆ་ཚང་ཞིག་ང་ཚོ་ཅིག་མ་བསྡད་ཕབ་རྒྱུ་ཡིན་མ་གཏོགས་སྤྱི་བཏང་གི་ཚུགས་ཡས་ཀྱི་ཐག་ཆོད་པ་དེ་ཚེས་གྲངས་དེ་ཕྱི་ཟླ་8པའི་གི་ཚེས་པ་31ནས་9པའི་ཚེས་3བར་དུ་ཚུགས་ཡས་ཀྱི་གྲ་སྒྲིག་བྱས། ད་འདི་ནས་ཚུགས་པའི་རུ་ཁག་འདི་ཚོ་ད་རང་སོ་ནང་ཚུད་ཀྱི་ད་འདི་ནང་ལ་འཛུལ་ཞུགས་གནང་ཡས་ཀྱི་ཆ་རྐྱེན་འདི་ཚོ་གས་མང་ཆེ་ཁ་སང་ཉི་མ་ཀྲོ་རོན་ཀྲོ་ཚུགས་པ་ནང་བཞིན་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་ཡང་དེའི་སྐབས་སུ་ཡང་འགྱུར་བ་འགྲོ་སྲིད་ཀྱི་རེད་ལགས། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཞིན་1981ལོར་བཞུགས་སྒར་དུ་ཐོག་མར་འགོ་འཛུགས་གནང་ཡོད་པ་དང་། རྩེད་འགྲན་འདི་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འགན་འཁུར་འོག་རྒྱ་གར་ནང་བོད་མི་གནས་ཡུལ་ས་གནས་ཆེ་ཁག་ཏུ་ལོ་ལྟར་རིན་མེད་གོ་སྒྲིག་ཞུ་གི་ཡོད་པ་རེད། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ། འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་། གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་25ཉིན་མོ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་ཡིན་ཞིང་། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་པ་དང་བོད་བརྒྱུད་ནང་པའི་ཆོས་དད་པ་ཚོས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་བཙོན་གྲོལ་གཏོང་དགོས་པའི་རེ་འབོད་ཡང་གནང་ཡོད་པ་རེད། དེ་ཡང་། སྤྱི་ཟླ་4པའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྷ་གྷལ་གནམ་ཐང་དུ་ཡར་ཞབས་སོར་བདེ་བར་འཁོད་དེ། གནམ་ཐང་དུ་གསར་འགོད་པས་པཎ་ཆེན་རིན་པོ་ཆེའི་སྐོར་བཀའ་འདྲི་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེའི་གནས་ཚུལ་ཤེས་རྟོགས་རྩ་བ་ནས་མེད་པར་གར་སོང་ཆ་མེད་ལྟ་བུ་ཆགས་པ་རེད། འོན་ཀྱང་ཕྱིས་སུ་ཁུངས་ལྡན་གནས་ཚུལ་གཞིར་བཟུང་ན། ད་ལྟ་ཁོང་སྐུ་འཚོ་བཞུགས་ཡིན་པ་དང་། རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པ་གསལ་གནང་བྱུང་ལ། ལོ་100ཙམ་གོང་དུ་བོད་ནང་གི་མཁྱེན་བརྩེ་ཞུ་བ་མཁྱེན་བརྩེ་དབང་པོ་ཞུ་བ་བླ་མ་རྩ་ཆེན་ཞིག་བྱུང་བ། ཁོང་སྐུ་གཤེགས་པའི་རྗེས་ཁོང་གི་ཡང་སྲིད་ལྔ་བྱུང་བ་རེད་ཅེས་གསར་འགོད་པར་བཀའ་སྩལ་གནང་མཛད་བཞག། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་གསུང་འཕྲིན་ཕྱག་བྲིས་ཤིག་ཕུལ་བའི་ནང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་ཉིན་མོ་དེ་དམིགས་བསལ་གྱི་སྲུང་བརྩི་ཞུ་གི་ཡོད་ཅེས་དང་། རྒྱ་ནག་གཞུང་གིས་སྐུ་ཉིད་དགུང་ལོ་6་ལ་སོན་པའི་སྐབས་བཙན་ཁྲིད་བྱས་པ་ནས་བཟུང་ད་བར་སྐུ་ཉིད་གར་ཡོད་ཀྱི་གནས་སྟངས་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད་ལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མི་མང་གིས་སྐུ་ཉིད་བརྗེད་ཐབས་བྱེད་བཞིན་ཡོད་ཀྱང་། ང་ཚོས་ཉིན་ལྟར་སྐུ་ཉིད་ཡིད་ལ་བཅངས་ནས་སྐུ་ཉིད་གར་ཡོད་ཤེས་ཐབས་དང་སྐུ་ཉིད་ཀྱི་རང་དབང་སླར་གསོ་ཞུ་ཐབས་སུ་འབད་བརྩོན་ཞུ་གི་ཡོད། སྐུ་ཉིད་དགུང་ལོ་25་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་མངར་ཟས་ཀྱི་ཐོག་ཡང་ལེ་མཆོད་མེ་130,000་ཕུལ་ནས། རྒྱལ་སྤྱིའི་ནང་ཟིན་ཐོ་གསར་པ་ཞིག་བཀོད་ཐབས་ཞུ་གི་ཡོད་ལ། དེ་བཞིན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་ཞིང་གཞན་དོན་ལྷུན་དུ་འགྲུབ་པའི་བསྔོ་སྨོན་ཞུ་གི་ཡོད་ཅེས་བཀོད་འདུག་ཡང་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་གྱིས། པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩིའི་གོ་སྒྲིག་གནང་མཁན་གཙོ་བོ་ཡིན་པ། བཀྲ་ཤིས་ལྷུན་པོའི་དཀྱིལ་ཁང་རིན་པོ་ཆེར་གསུང་འཕྲིན་ཞིག་གནང་བའི་ནང་། པཎ་ཆེན་རིན་པོ་ཆེ་དགུང་གྲངས་25་ལ་ཕེབས་པར་ཁྱེད་དང་བཀྲ་ཤིས་ལྷུན་པོའི་གྲྭ་མང་ཡོངས་ལ་འགྲོ་བ་མིའི་ལྟ་རྟོག་ཚོགས་པས་འཚམས་འདྲི་ཞུ་གི་ཡོད། ཁྱེད་ཀྱིས་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་དོ་དམ་བཀག་ཉར་འོག་ནས་གློད་གྲོལ་ཡོང་ཐབས་སུ་སྐུ་ངལ་འཛེམ་མེད་བསྐྱོན་པར་ཡི་རངས་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་འདུག། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཚེས་25་ཉིན་མོར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དང་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་ཞི་བའི་རེ་འབོད་གནང་ཡོད་པའི་གནས་ཚུལ་འདུག། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རང་དབང་ཁང་པས་ཁ་ས་རྒྱལ་སྤྱིའི་གསར་འགོད་རང་དབང་གི་གནས་སྟངས་སྐོར་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ནང་། ཕྱི་ལོ་2017་ནས་ད་བར་འཛམ་གླིང་གི་གསར་འགོད་རང་དབང་གི་གནས་བབ་ཞན་དུ་ཕྱིན་ཡོད་པའི་འགྲེལ་བརྗོད་བྱས་འདུག། ཡང་། གསན་མཁན་རྣམ་པ་ཚོ། ཐེངས་འདིའི་རླུང་འཕྲིན་ཁང་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཅིག་ང་ཚེ་བརྟན་རྡོ་རྗེ་དང་། གཅིག་ཕྲན་ངག་དབང་ཆེན་པོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། is Radio Free Asia, Vietnamese service.